རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་དེ་ང་རང་ཚོ་མ་སུ་རི་བོད་ཕྲུག་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཆེན་མོ་དེའི་ནང་ལ་ནི་ཞབས་སོར་འཁོད་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་དང་ཆབས་ཅིག་ང་རང་ཚོ་མ་སུ་རི་བོད་ཕྲུག་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཆགས་ཀྱི་ཡོད་རེད། སྐུ་ངོ་མཆོག་དང་། ཨ་ནི་ད་ག་ནང་བཞིན་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞབས་སོར་འཁོད་པའི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་ངོ་འཇིགས་མེད་རྣམ་རྒྱལ་ལགས་ཤེས་རིག་དྲུང་ཆེ། ཨ་ནི་ད་ག་ནང་བཞིན་དེ་སྐུ་ངོ་བསོད་ནམས་སྲི་གཅོད་ལགས་ད་ལྟ་རྡ་ས་བོད་ཁྱིམ་གྱི་དབུ་འཛིན། ཨ་ནི་ཁོང་རྣམ་པ་ཚང་མ་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཆགས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་ཚོ་ད་ལྟ་ལྷན་རྒྱས་ལ་ད་ལྟ་SOS་International གི་ད་ལྟ་སྐུ་ཞབས་ར་ཤི་ནི་ཇེན་མཆོག་དང་། ཨ་ནི་ད་ག་ནང་བཞིན་སྐུ་ཞབས་སུ་བྷ་ཤི་ཀུ་མར་མཆོག་ཡང་ད་རེས་དེ་ཆིབས་བསྒྱུར་གནང་ཡོད་རེད། ད་ལྟ་ཁོང་རྣམ་ཚོ་ཚོགས་ཁང་འདིའི་ནང་ལ་ཕེབས་མ་དགོས་བྱས་ད་ལྟ་ཡ་གི་འགན་འཛིན་ལྷན་ཚོགས་སོགས་ལ་ཡ་གི་བཞུགས་གནང་ཡ་རེད། ཨ་ནི་དེ་རིང་དེ་ད་རྩ་བའི་ཐུགས་ཚང་མ་ཐུགས་བྲེལ་ཡོད་རེད། ད་ཁོང་རྣམ་པ་ཐུགས་བྲེལ་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་དུས་ཚོད་ཏོག་ཙམ་ཞིག་བཏོན་གནང་བྱས་བྱས་ཨ་ནི་ཁོང་སྲིད་སྐྱོང་མཆོག་ནས་ཨ་ནི་དེ་སློབ་ཕྲུག་རྒན་པ་ཚོ་རེད། ཨ་ནི་ལས་བྱེད་ཚོ་ལ་ཨ་ནི་མ་བཀའ་སློབ་སྙིང་བསྡུས་ཤིག་གནང་ཡ་བྱས། ཨ་ནི་སྐུ་ངོ་དགོངས་བཞེད་ལྟར་ཨ་ནི་དུས་ཚོད་མང་ང་དེ་ཨ་ནི་གཞུག་གུ་ལ་དྲི་བ་དྲིས་ལན་ལ་བཏང་ན་ཟེར་བྱས་འདུག་སེ་བཀའ་ཕེབས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་སྐུ་ངོ་མཆོག་ནས་མ་བཀའ་སློབ་གྲུབ་པ་ད་ག་ཨ་ནི་རྣམ་པ་ཚོ་སློབ་ཕྲུག་ངོས་ནས་ད་ཤུགས་ཆེ་རེད། སློབ་ཕྲུག་ངོས་ནས་ཨ་ནི་དེ་ནས་ལས་བྱེད་ངོས་ནས་ཡིན་ན་ཕལ་ཆེར་འགྲིག་གི་རེད། ཨ་ནི་བཅར་འདྲི་ཞུ་ཡ་དེ་འདྲ་ཡོད་ན་ཨ་ནི་དེ་ཞུ་གི་དེ་ཞུ་རྒྱུ་བྱས། ཨ་ནི་ད་རེས་ཚང་མས་མཁྱེན་གྱི་ཡོད་རེད། རྐང་དེ་ཨ་ནི་སང་ཉིན་ང་ཚོ་ལོ་60་འཁོར་བའི་མཛད་སྒོ་ལ་སྐུ་ངོ་རྣམ་པ་ཚོ་ཆེད་དུ་མངགས་ནས་དུས་ཚོད་བཏོན་གནང་བྱས་ཕེབས་པ་དང་། ད་ག་ནང་བཞིན་གྱི་ཨ་ནི་དེ་རིང་ཉིན་གུང་རྒྱབ་ལ་ཆུ་ཚོད་2་པ་ལ་མ་སུ་རི་བོད་ཕྲུག་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་46་པ་དེ་ཚོགས་ཡ་རེད། བྱས་ཙང་དེ་གི་ཆེད་དུ་ཞབས་སོར་འཁོད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཞོགས་ཀས་ཁྱུག་ཙམ་ལྟོས་བྱས་རྣམ་པ་ཚོ་ལ་བཀའ་སློབ་དང་ཨ་ནི་བཅར་འདྲི་ཞུ་ཡ་གི་གོ་སྐབས་གནང་ཡ་ཡིན་ཟེར་འདུག་གསུང་གི་འདུག་བྱས་ཙང་དེ་ནས་མང་པོ་ཞུ་མ་དགོས་བྱས་ཨ་ནི་ངས་ད་སྐུ་ངོ་མཆོག་ལ་མ་ཨ་ནི་བཀའ་སློབ་གནང་ཡ་དང་ཨ་ནི་འདི་གའི་སྐྱབས་འཇུག་གནང་རོགས་གནང་ཟེར་ཞུ་གི་ཡིན། ཨ་ནི་སྐུ་ངོ་རྣམ་པ་ཚོ་ཚང་མ་དེ་ཞབས་སོར་འཁོད་པ་དེ་དགའ་བསུ་བྱས་ཏེ་རྣམ་པ་ཚང་མས་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཡ། ད་ང་ཚོ་ཁེ་ཉིན་མོ། ཁ་སང་ཁེ་ཉིན་མོ་མའི་ཉིན་མོ་དེ། ཕྱི་ཟླ་10་པའི་ཏ་རིག་26་ཉིན་མོ་དེ། ཨ་ནི་དེ་གའི་རྡ་རམ་ས་ལ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེ་གི་ཁྱིམ་ཚང་ཡོངས་དང་། ཨ་ནི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་པ་རེད། རེད་བ། སྐབས་དེ་དུས་ཁྱེད་རང་ཚོ་གསན་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ད་ལོ་བཅུ་ཕྲག་གཉིས་ཤིག་ང་བསྡད་ཀྱི་ད་ཟེར་ནས་དེ་བཀའ་བཞེས་བཟང་པོ་ཐོབ་གནང་ཡོད་རེད། དེ་ནང་བཞིན་བྱས་ནས་ད་ལོ་ཕྱི་ཟླ་9་པའི་ཚེས་7་ཉིན་མོ་ནས་ཡང་ཚོགས་པ་ཁག་ལྔ་བརྟན་བཞུགས་བརྒྱབ་པའི་སྐབས་དེ་ཡིན་པ་ཡིན་ནའི་ནི་རྒྱལ་བ་རིན་པོ་ཆེ་གིས་ལོ་15་20་དཀའ་ངལ་མེད་ད་ཟེར་ནས་ང་བསྡད་ཀྱི་ད་ཟེར་ནས་གསུང་ཡ་དེ་རེད། ང་ལོ་110་ལྷག་བསྡད་ཀྱི་རེད་ཟེར་ནས་ད་བཀའ་བཞེས་བཟང་པོ་འདུག་བཞིན་ཐོབ་བསྡད་ཡོད་རེད། དེ་འདྲའི་གནས་སྟངས་གཅིག་དང་ཁེ་ཉིན་མོ་དེ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་ཡང་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་སུ་ང་ཚོ་བཅར་ཡ་གོ་སྐབས་བྱུང་ན་ཡང་རིན་པོ་ཆེ་གིས་ཨ་ནི་ཞལ་བཞེས་བཟང་པོ་ཐོབ་གནང་སོང་། ཨ་ནི་ཡང་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་དེ་རིན་པོ་ཆེ་གིས་དེ་དེ་བཞིན་ནོ་ཟེར་ནས་གསུངས་ནས་དེ་འདྲའི་ཞལ་བཞེས་དང་། འོ་ན་སང་ཉིན་ཁྱེད་རང་ཚོའི་སློབ་གྲྭའི་ལོ་60་གི་མཛད་སྒོའི་སྐབས་དེ་ཡང་གོང་མ་རིན་པོ་ཆེ་སྐུ་མདུན་ཚུར་ངོ་ཐོག་ལ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ང་རང་ཚོའི་གི་ང་ཡི་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གྱི་ཡོད། སོ་སོ་སོ་ད་མི་སྐྱེ་བོ་ཐ་མལ་པ་ཞིག་རེད་དེ། ཡིན་ནའི་སྤྱི་པའི་ཞབས་ཞུ་བའི་གོ་སྐབས་དང་ལྷག་པར་དུ་ད་ལྟའི་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་དང་། ཨ་ནི་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་ཚོའི་གི་འོག་ལ་ཡང་ཞབས་ཞུ་བའི་གི་གོ་སྐབས་བྱུང་བ་དེ་ང་རང་སྒེར་འདྲ་བོ་ཕྱིན་པ་ཡིན་ན་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ཨ་ནི་ཁྱེད་རང་ཚོའི་ངོས་ནས་ད་རཱཇ་པུར་འདི་ཐག་ཉེ་ཤོས་འདྲ་བོ་ཞིག་རེད། མ་སུ་རི་ནས། རཱཇ་པུར་ལ་སློབ་གྲྭ་ཡོད་རེད། དེ་བྱེད་དུས་ལོ་གཅིག་ནང་ལོགས་ལ་ད་ལྟ་རྡ་རམ་ས་ལ་ནས་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཚོ་ལ་ཡ་ཉི་མ་གཅིག་གཉིས་ཅིག་ནང་ཆོས་ངོ་སྤྲོད་ཀྱི་ དེ་དམིགས་བསལ་བྱས་བྱས་གཞོན་སྐྱེས་ཚོ་ལ་ཡང་དེ་བཀའ་སློབ་གནང་ཡ་ཅིག་གྲ་སྒྲིག་ཅིག་ཞུ་གི་ཡོད་རེད། དེ་ཡང་ཁྱེད་རང་ཚོ་དེའི་ས་གནས་ཀྱི་བབ་ཀྱིས་ཨ་ནི་ལོ་ལྟར་ཆགས་མེད་མཁན། ད་ལྟ་མ་གི་ས་སྐྱ་ཁོ་རང་ལ་ཡང་འབྲེལ་བ་ཞུས་བྱས། ཨ་ནི་གོང་མ་རིན་པོ་ཆེ་ད་དགུང་ལོའི་བབ་ཀྱིས་ཡང་མར་མང་པོ་ཞིག་གདན་འདྲེན་ཞུས་པ་ཡིན་ན་སྐུ་གཟུགས་ལ་ཟིང་པོ་ཆགས་ཀྱི་རེད། དེ་ཡིན་དུས་གཞུང་མང་སློབ་ཕྲུག་ཚོ་མར་བཅར། ཨ་ནི་དུས་ཚོད་བཟོས། ཉི་མ་གཅིག་གཉིས་ཅིག་དེ་བཞིན་གོང་མ་རིན་པོ་ཆེ་གི་སྐུ་ཚེ་གི་ཉམས་མྱོང་ཡིན་ནའི་རེད། ནང་ཆོས་ཐོག་ལ་ཡིན་ནའི་རེད། ནམ་རྒྱུན་གྱི་འདོན་པ་འདོན་ཡ་དང་དེ་ཚོ་ཡིན་མིན་གྱི་དགོས་ཡ་མི་འདུག་སློབ་ཕྲུག་ཚོ་ལ་ཡང་བཀའ་སློབ་གནང་དུས་ཙམ་པ་དེ་འདྲའི་རབ་ཞིག་གནང་ཐུབ་པ་ཡིན་ན། གོང་མ་རིན་པོ་ཆེ་སྐུ་ཚེ་ཞབས་པད་ག་ཚོད་བརྟན་པའི་དུས་ཡུན་དེའི་རིང་ལ་རིན་པོ་ཆེ་གི་སྐུ་ཚེ་གཅིག་གི་ཉམས་མྱོང་དང་སྐུ་ཚེ་གཅིག་གི་ད་གང་ལྟར་དེ་གའི་དེ་ད་གང་ལྟར་ཅིག་ག་ཚོད་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་གང་ཡོད་པ་དེ་གའི་དེ་ཁྱེད་རང་ཚོ་ལ་ཡང་འཇུག་པ་ཡོང་ཡ་གི་གོ་སྐབས་དེ་ཡོད་སྲིད་པ་ཆེ། དེ་འདྲ་ཞིག་གནང་ཐུབ་ན་ཕན་ཐོགས་མེད་འགྲོ་བསམ་སོང་། དེ་མ་སུ་རི་དེ་CST དང་གཉིས་ཀ་བསྡོམས་བྱས་ཕྲུ་གུ་རྒན་པ་ཚོ་མཉམ་དུ་བྱས་གྲོས་བྱས་བྱས་ལས་འགུལ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ཕྱི་ལ་འདི་ནས་དེ་བཤད་དགོས་ཡོད་མ་རེད། ང་ཚོ་ནང་ཁུལ་རྐྱང་རྐྱང་ཡིན་དུས་ཙམ་པ་ཕར་ཚུར་གྲོས་བྱས་བྱས་སྐད་ཆ་དེ་བཤད་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཞབས་པུས་འདི་ད་ལྟའི་སྐུ་ངལ་བསྡད་སུ་འདུག་དེ་ཡིན་དུས་ཙམ་པ་ང་ཚོ་ཕྱོགས་གཉིས་ཀ་ནས་ཞབས་ཕྱི་གཉིས་སྐྱོར་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་རྣམ་དག་རྩ་བ་ཉིད་ནས་མེད་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་དེ་གནང་གི་འདུག་བ། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཙམ་ཞིག་གིས་ང་ཚོའི་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་ལ་སེམས་ཤུགས་འཕར་མ་མ་འདྲ་ཞིག་ཡོང་གི་འདུག་བ། དེ་ཡིན་དུས་བླ་མའི་ངོས་ནས་ཞལ་བཞེས་བཟང་པོ་ཡོད་རེད་དེ། ཡིན་ནའི་བླ་མའི་སྐུ་ཚེ་ཞབས་པད་བརྟན་པ་བྱེད་པ་ལ་ང་ཚོའི་གི་སློབ་མའི་ངོས་ནས་ཨ་ནི་ཅིག་བླ་མའི་གི་བཀའ་ཅི་གསུང་སྒྲུབ་ཡ། རེད་བ། བླ་མ་དང་དམ་ཚིག་བརྟན་པོ་བྱས་ནས་གནས་ཐུབ་ཡ། བླ་མའི་གི་དགོངས་པ་དང་མཐུན་པའི་གི་ལས་ཀ་བྱེད། ད་བླ་མའི་གི་དགོངས་པ་དང་མཐུན་པའི་ལས་ཀ་བྱེད་ཡ་ཟེར་དུས་ཡང་བླ་མའི་གི་དགོངས་པ་གང་ཡིན་པ་དེ་རྟོགས་དགོས་པ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་སོ་སོའི་སེམས་ནང་ལ་ངེས་པ་ཅིག་རྙེད་ཐུབ་པ་ཡིན་ན་ཨ་ནི་དེ་དེ་བཞིན་གྱི་ཨ་ནི་ལས་ལ་འཇུག་ཐུབ་དགོས་པ། བླ་མའི་གི་དགོངས་པ་གང་ཡིན་པ་དེ་མ་ཤེས་པ་ཡིན་ན་ཨ་ནི་སོ་སོའི་གི་འགྲེལ་བཤད་དེ་ལོག་པ་ཞིག་བརྒྱབ་བྱས། བླ་མའི་གི་དགོངས་པ་དང་སོ་སོའི་གི་ལས་ཀ་བྱེད་ཡ་གཉིས་བར་ལ་ཨ་ནི་འགལ་ཟླ་ཤུགས་ཆེན་པོ་ཆགས་འགྲོ་ཡ་ཉེན་ཁ་ཡོད། བསམ་བློའི་ནང་ལོགས་ལ་བླ་མའི་དགོངས་པ་བརྩི་གི་ཡོད་བསམ། ཡིན་ནའི་དོན་དག་གི་ཐོག་ནས་མགོ་མ་ཚོས་པ་བྱས། ཨ་ནི་ལས་ཀ་དེ་གཞན་པ་བྱེད་དུས་ཙམ་པ་ལ་ཨ་ནི་བླ་མའི་གི་དགོངས་པ་དང་མ་མཐུན་པའི་ལས་ཀ་ཞིག་ཆགས་འགྲོ་གི་ཡོད་རེད། དེར་དཔག་པའི་གི་ཡང་གྲུབ་འབྲས་ཅིག་ཡོང་གི་རེད་བ། དེ་ཡིན་དུས་བླ་སློབ་ཀྱི་དམ་ཚིག་དེ་ཡག་པོ་དགོས་ཡ་གལ་ཆེན་པོ་རེད། བླ་སློབ་ཀྱི་དམ་ཚིག་ཡག་པོ་ཡོང་བ་ལ་བླ་མའི་གི་དགོངས་པ་རྟོགས་ཐུབ་པ་དང་བླ་མའི་གི་དགོངས་པ་རྟོགས་པའི་ཐོག་ནས་ཨ་འདི་ལས་སུ་འཇུག་དེ་ནང་བཞིན་བྱས་ནས་བྱེད་ཐུབ་ཡ་གི་བསམ་བློ་ཅིག་ད་ཆ་ཚང་བ་ཅིག་ཡོང་ཐུབ་མི་ཐུབ་ཟེར་མཁན་དེ་མི་སོ་སོ་སོའི་གི་གནས་སྟངས་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་འདི་འདྲའི་ཅིག་བཤད་པའི་ཐོག་ནས་ངས་དེ་འདྲའི་བསམ་བཞག་ད་ད་རིང་ང་ཚོ་མང་ང་ཅིག་དྲི་བ་དྲིས་ལན་སྒང་ནས་འགྲོ་བཞག་པ་ཡིན་ན་ཁྱེད་རང་ཚོ་ག་རེའི་སྐོར་ལ་མཁྱེན་འདོད་འདུག་གནས་ཚུལ་ག་རེའི་སྐོར་ལ་སྐད་ཆ་དྲིས་ནའི་འགྲིག་གི་རེད། རེད་བ། དྲི་བ་ཟེར་དུས་ཙམ་པ་ལ་ཡང་ཡིན་གཅིག་མིན་གཅིག་ཁོ་གནད་འགག་ཆེན་པོ་ཅིག་ཡིན་དགོས་དེ་ཁྱབ་གལ་མ་རེད། བསམ་བློའི་ནང་ལོགས་ལ་ཡང་དུས་རྒྱུན་དུ་ནས་ཨོ་འདི་ག་འདྲའི་འདྲ་བོ་ཞིག་ཡིན་ན། ཡང་མིན་ན་ང་འདི་ཡིད་ཆེས་རྙེད་ཐུབ་ཀྱི་མི་འདུག་གནས་ཚུལ་འདི་དངོས་གནས་ཡིན་ནམ་མིན་ན། རེད་བ། འོ་འདི་འདྲའི་འདྲ་བོ་འདི་ལས་ག་རེ་ཡོད་པ་ཡིན་ནའི་ཆེ་ཆུང་ལ་ཁྱད་པར་གང་ཡང་ཡོད་མ་རེད། ཡང་ཤེས་རིག་དང་ཐད་ཀར་འབྲེལ་བ་ཡོད་པ་དང་ཤེས་ཡོན་དང་ཐད་ཀར་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ད་རེས་སྐུ་ངོ་དྲུང་ཆེ་དེ་ཕེབས་བསྡད་ཡོད་རེད། ཡང་ངས་ཞིབ་ཕྲ་མ་ཤེས་པ་དེ་འདྲ་ཡིན་ན་ཡང་སྐུ་ངོ་ནས་ལན་གནང་རོགས་བྱེད་ཟེར་ཞུ་ཆོག་གི་རེད་བ། ཁྱེད་རང་ཚོ་སློབ་གྲྭ་འདི་དང་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ད་སློབ་གྲྭ་འདིའི་འགན་འཁྱེར་མཁན་ཚང་མ་དེ་ཞུ་བཞག་ཐད་ཀར་ཁོང་རྣམ་པ་ཚོས་ཡང་བཀའ་ལན་གནང་ནས་འགྲིག་གི་རེད། གང་ལྟར་དོན་དག་དེ་ང་ཚོ་འདིར་འཛོམས་པའི་སྐབས་ལ་ཁྱེད་རང་ཚོའི་སེམས་ནང་ལ་དོགས་པ་དང་རྣམ་རྟོག་དང་ཡང་ཅིག་གནས་ཚུལ་ཡིན་ན་མིན་ན་བཟོ་འདྲ་དེ་གསལ་པོ་ཆགས་མ་ཆགས་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོད་ན་གསལ་པོ་བྱས་ནས་བཟོ་ཐུབ་ཡ། འདི་ང་ཚོའི་དམིགས་ཡུལ་གཙོ་བོ་རེད། དེ་ནི་དངོས་གནས་བྱས་ན་ང་འདི་བ་ཞིག་སྐྱིད་པོ་ཞིག་བསྡད་དེ་འགྲིག་འདུག་མ་སུ་རི་ཡར་བསྡད་བྱས་ད་མ་སུ་རི་ལོ་60་འཁོར་བའི་མཛད་སྒོ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཏོག་ཙམ་ལྷོད་ལྷོད་ཞིག་བསྡད་ཟེར་འགྲིག་གི་རེད། ཁ་སང་ང་འདི་འགྲིག་མིན་ད་ང་འདིར་ཡོང་བྱས་ང་ཚོ་ཚོགས་འདུ་ཚོགས་ཡ་དེ་ཚོགས་བསྡད་ཀྱི་རེད། དེ་འདི་ལྷན་ཚོགས་ཚོགས་འགྲོ་གི་རེད། ང་ཚོ་ཐག་གཅོད་བྱས་ཡ་དེ་ཚོ་བྱེད་འགྲོ་གི་རེད། ཡིན་ནའི་ད་ཡང་སེ་ཡང་སེ་ང་ཚོ་སླེབས་ཐུབ་ཡ་ཁག་པོ་རེད། ད་ངས་ད་ལྟ་ཕར་ཚུར་འཛམ་གླིང་སྐོར་ར་རྒྱག་དགོས་དུས་ང་ཚོ་འཛམ་གླིང་ས་ཆ་མང་པོ་ཞེ་པོ་ཅིག་སྐོར་ར་རྒྱག་དགོས་ཀྱི་འདུག་ཨ་ནི་བོད་པ་ཡོད་ས་གཅིག་པོ་གཅིག་གི་རྒྱལ་ཁབ་20་ལྷག་ཙམ་ནང་འགྲོ་དགོས་ཀྱི་འདུག་བོད་པ་མེད་ས་ ཆབ་སྲིད་མི་སྣ་ཐུག་ག་ཚོ་མང་པོ་ཞིག་འགྲོ་དགོས་ཀྱི་རེད། གཞིས་ཆགས་ཁག་ཚང་མ་སྐོར་ར་རྒྱག་དགོས་ཀྱི་ཡོད་དུས་ས་ཆ་གཅིག་ལ་ཡ་ལོ་ལྔའི་ནང་ལ་ཡང་སེ་ཡང་སེ་སླེབས་ཁག་པོ་ཆགས་ས་རེད། དེ་ཡིན་ནའི་ད་ད་ལན་དེ་སློབ་གྲྭའི་གི་ལོ་60་དང་། 60འི་མཛད་སྒོ་དང་སྟབས་བསྟུན་བྱས་ཡང་བསྐྱར་ཡོང་ཡག་གི་གོ་སྐབས་རག་པ་སོང་ཙང་དུས་ཚོད་འདི་མང་ང་ཅིག་ཁྱེད་རང་ཚོར་བཏང་ཐུབ་པ་ཡིན་ན། ཁྱེད་རང་ཚོ་དེ་བརྒྱ་སྐོར་ཁ་ཤས་ཤིག་འཛོམས་བསྡད་ཡོད་རེད་དེ། བརྒྱ་སྐོར་ཚང་མ་འགྱུར་བ་བཏང་ཐུབ་ཡག་ངས་རེ་བ་སྐད་རྒྱག་གི་མེད། ཁྱེད་རང་ཚོ་ནང་ལོགས་ནས་ཁ་ཤས་ཤིག་ད་ལྟ་ནས་ཨ་མཆོག་ཡག་པོ་ཞིག་ཉན་གྱི་ཡོད་མ་རེད། ད་ལྟ་ནས་ཨ་མཆོག་སྒོ་བརྒྱབ་ཚར་རེད། ཁ་ཤས་ནི་ཀླད་པ་དང་པོ་ནས་སྒོ་བརྒྱབ་ཀྱོག་དེ་འདྲ་ཡོད་རེད། དེ་ཚོ་ཐད་ཀར་ལ་ག་ཚོད་བཤད་ནས་ཕན་ཐོགས་ཡག་ཞིག་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ནམ་རྒྱུན་ནས་ཅིག་ཁུར་འགྲོ་ཞིག་ཁྱེད་དོ་སྣང་འགྲོ་བྱས། ར་ང་བོད་པ་ཅིག་ཡིན་བསམ་ཡ་ཞིག་དང་ང་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་བསམ་འགྲོ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངས་གནས་ཚུལ་འཕར་མ་ཤེས་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་བསམ་ཡ་གི་བསམ་བློ་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་ད་ལན་འདིའི་བགྲོ་གླེང་འདི་ཕན་གྱི་རེད། ཁྱེད་རང་ཚོ་ནང་ལོགས་ནས་མི་བཅུ་གྲངས་ཅིག་བསམ་བློའི་འགྱུར་བ་ཐེབས་པ་འདྲ་བོ་བྱེད་པ་ཡིན་ནའི་ད་རིང་ང་ཚོ་མ་སུ་རི་ཡོང་བྱས་དུས་ཚོད་བཏང་པ་དེ་གི་གོ་ཆོད་སོང་ཨ་བསམ་བསམ་འདྲ་བོ་ཅིག་ང་ཚོ་བསམ་འགྲོ་ཆོག་གི་རེད། དེ་ཡིན་ཟེར་ན་ནི་ང་ཚོ་དེ་གས་ངས་དེ་འདྲ་ཞིག་མཚམས་བཞག་བྱས་ཁྱེད་རང་ཚོ་དྲི་བ་བཏང་གིན་བཏང་གིན་བྱས། དྲི་བ་མང་ཉུང་ལ་དཔག་པའི་གི་ངས་ལན་རིང་ཐུང་ག་འདྲ་ཞིག་བཏབ་དགོས་འདུག་ལྟ་གི་བསྡད་ཆོག་ཐུགས་རྗེ་ཆེ། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་སྐུ་མགྲོན་སྐུ་ངོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ང་རང་གིས་ག་རེ་ཞུ་འདོད་ཞུས་ན་སྤྱི་བཏང་གི་ང་ཚོ་སློབ་གྲྭ་ལ་ཨ་ནི་སྤྱི་འཐུས་ཀྱི་འཐུས་མི་གཉིས་ཞེས་ཉེ་ཆར་སྤྱི་འཐུས་འཐུས་མི་གཉིས་ཕེབས་ཟེར། ཨ་ནི་ཁྱོན་བསྡོམས་སྤྱི་འཐུས་འཐུས་མི་བཞི་ཕེབས་ཟེར། ཨ་ནི་སྤྱི་བཏང་གི་དེ་འདྲ་ཕེབས་དུས་ཙམ་ལ་ང་ཚོ་སློབ་ཕྲུག་ཅིག་ལ་ཆ་མཚོན་ན་ད་ང་ཚོ་དངོས་གནས་ཕན་ཐོགས་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་སྤྱི་བཏང་གི་ང་ཚོ་སློབ་ཕྲུག་ཞིག་སློབ་ཕྲུག་ལ་དྲི་བ་མང་པོ་གལ་སྲིད་མེད་པ་ཡིན་ན་ཡིན་ཡ། ད་འདི་ལ་ཕེབས་པ་ཙམ་གྱིས་ཡ་གཅིག་ག་ཞུ་རེད། ང་ཚོ་མང་པོ་ཞིག་ལ་སློབ་ཕྲུག་མང་པོ་ཞིག་མཁྱེན་གྱི་མི་འདུག་སྤྱི་འཐུས་ག་འདྲས་ཡིན་མིན། ག་རེ། འགྲོ་སྟངས་ག་འདྲས་ཡིན་མིན་འདི་འདྲ་མཁྱེན་གྱི་མི་འདུག་བྱས་ཙང་ཨ་ནི་སྤྱི་འཐུས་རེད་ལབ་ལ་ང་ཕན་ཐོགས་མང་པོ་ཞིག་བྱུང་ཟེར་ར། སློབ་གྲྭ་དེ་རེད། སྤྱི་བཏང་གི་ད་དེ་ས་གནས་ཡིན་པ་ཡིན་ནའི་ལོགས་ཀ་ཅིག་ལ་གནས་དུས་ཙམ་ལ་ཁོ་ཚོ་གོ་རྟོགས་ཡ་ཡག་པོ་ཕན་འདོགས་རྒྱུ་ཞུ་ཡིན་ལ། ཨ་ནི་དྲི་བ་དེ་ག་རེ་ཆགས་འདུག་ཞུས་ན་ཡང་། ཨ་ནི་ཁོང་རྣམ་པ་ཚོས་ཡ་ཐུན་མོང་གི་གསུང་ཡ་ལ་ག་རེ་གསུངས་འདུག་ཞུས་ན། ད་སློབ་ཕྲུག་གི་ཨ་མཆོག་ལ་ཨ་ནི་ག་རེ། སྲིད་དོན་གྱི་ག་རེ་ཞུ་རེད། སྲིད་དོན་དེ་ནས་དམར་ལུགས་དེ་ནས་མང་པོ་ཞིག་གསུངས་ཟེར། ཨ་ནི་དེ་ང་དྲི་བ་ད་ང་རང་གི་དེ་གོ་བ་ཡག་པོ་ཞིག་ལེན་ཐུབ་མ་སོང་ཞུ་ཡིན་ད། འདི་ག་འདྲས་གསུངས་ཡོད་ན། བོད་པའི་སློབ་གྲྭ་ཞིག་བོད་པའི་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ད་བོད་པའི་སྲིད་དོན་མ་སྦྱངས་གསུང་གི་རེད། ཡང་ག་འདྲས་ཞིག་ན་འོ་དེ་ར་ཞིག་ཐུགས་རྗེ་ཆེ། དྲི་བ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སློབ་ཕྲུག་ལ་ཡང་ཆབ་སྲིད་ཞེ་དྲག་བསླབ་རྒྱུ་ཡོད་མ་རེད་ཟེར་ནས་གསུང་གི་འདུག་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བསམ་ཚུལ་ཡིན་པ་ངས་ཤེས་ཀྱི་མེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་འདྲ་ཡོད་མ་རེད། རེད་བ། ང་ཚོ་དེ་བཙན་བྱོལ་ནང་ལ་སླེབས་དགོས་ཡ་ཁོ་རང་སོ་སོའི་ལུང་པ་འདི་རྒྱ་ནག་གིས་བཙན་འཛུལ་བྱས་པའི་དབང་གིས་སླེབས་པ་རེད་བ། ད་ལྟ་ང་འདིའི་སྲིད་སྐྱོང་འགན་འཁྱེར་བསྡད་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་ཆུང་ཆུང་སྒང་ནས་སོ་སོའི་ཕ་མའི་འཁྲིས་ལ་བསྡད་ནས་བོད་ནང་ལོགས་གནད་དོན་ཚོ་ཉན་ནས་ལུང་པ་འདི་མཐོང་མྱོང་མ་རེད་པ། ང་ཚོ་མང་ཆེ་གཅིག་པ་རེད་ད། བོད་མཐོང་མྱོང་ཡོད་མ་རེད་པ། མཐོང་མྱོང་མེད་དུས་ཙམ་པ་ད་བོད་ཟེར་མཁན་འདི་སོ་སོའི་སྣང་བ་ནང་ལོགས་ལ་ཡང་ག་འདྲའི་འཆར་མ་འཆར་ཟེར་ཏེ་སྐབས་དེ་དུས་ཙམ་པ་མི་རབས་རྒན་པ་གིས་འགྲེལ་བཤད་ག་འདྲ་ཞིག་བརྒྱབ་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད་པ། ང་ཚོ་དེ་དུས་ས་བཀྲ་ནང་ལྟ་མཁན་ཁྱོ་བ་ཡིན་ནའི་ཨ་ཊ་ལ་སི་ཟེར་ཡ་ཅིག་མ་གཏོགས་ལྟ་ཡ་གང་མེད་པ། བོད་ནང་ལོགས་ལ་ཞིབ་ཚགས་པོ་བྱུང་ན་ལྟ་ག་འགྲོ་དགོས་བྱུང་ན་ལྟ་ཡ་ཡོད་མ་རེད་པ། ད་དེང་སང་ང་ཚོ་སེ་ཊི་ལའིཊ་ཨི་མེ་ཇེ་སི་ཡོད་རེད། གུ་གལ་ཨར་ཐི་ཡོད་རེད། ད་བོད་སོ་སོ་སོའི་ལུང་པ་སོ་སོའི་ཕ་མེས་ཀྱི་ལུང་པ་སྤོ་བོ་རྨོ་མོ་གི་ལུང་པ་ཚོ་ག་བ་ག་བ་ཡིན་མེད་ཁྱེད་རང་ཚོ་ལྟ་གི་ཡོད་པས། ལྟ་མྱོང་བས། གུ་གལ་ཨར་ཐི་དེ་ཚོ་ལྟ་མྱོང་བས། དེ་ཚོ་ཡིན་གཅིག་མིན་གཅིག་ལྟ་དགོས། ད་རིང་ནས་སོ་སོའི་གི་ད་ཕ་མ་ལུང་པ་ག་བ་རེད་དོ། སྤོ་བོ་རྨོ་མོ་ཚོ་ལུང་པ་ག་བ་རེད་དོ། ས་ཁུལ་ག་བ་རེད་དོ། དེའི་འཁྲིས་ལ་ཆུ་ག་རེ་འདུག་རི་ག་རེ་འདུག་དེ་གཡས་གཡོན་ཚང་མ་ཅིག་འདུག་ཟེར། ཨ་ནི་བོད་ཟེར་ཙམ་པ་ལ་སྣང་བ་མ་འདྲ་ཅིག་ཡོང་གི་རེད་བ། ཁ་སང་སྔོན་མ་ངས་ཡོང་དུས་ཙམ་པ་ལ་ངས་འགྲེལ་བཤད་བརྒྱབ་ཡིན་བསམ་སོང་ཁྱེད་རང་ཚོར། དེ་བྱེད་དུས་ང་ཚོ་ང་རང་ཚོ་གཞན་དོན་རང་ནང་ལོགས་ལ་ཡང་ལབ་ཀྱི་འདུག་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཟེར་ནས་བྱས་ཙང་བོད་ཟེར་ཙམ་པ་ལ་ཡང་ཕྱོགས་ཡོངས་ནས་གངས་རི་ར་བས་བསྐོར་བཞག་ཡོད་པ་ཞིག་བོད་ཀྱི་ས་ཆ་མཐོ་ལོས་བཤད་དུས། ཁ་སང་ང་ཉེ་ཆར་ཇ་པན་དུ་ཕྱིན་དུས་ཙམ་པ་ངས་ཁོང་ཚོར་ སྤུ་གུ་ཚོ་ལ་ཡ་བརྙས་བཅག་ལ་བསྡད་པས། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ག་རེ་རེད། ཇ་པན་གྱི་རི་མཐོ་ཤོས་དེ་མའུན་ཧྥུ་ཇི་ཟེར་རེད་བ། ཇ་པན་གྱི་ཧྥུ་ཇི་གི་ཨལ་ཊི་ཊུཌ་རྒྱ་མཚོའི་ཁ་ནས་བཤད་པ་ཡིན་ན་ཡང་མཐོ་ཚད་ག་ཚོད་ཆགས་ཀྱི་ཡོད་ཟེར་ན། མི་ཊར་3700 3800ཡས་མས་ཤིག་སླེབས་ཀྱི་ཡོད་རེད། མི་ཊར་3700ཟེར་དུས་ཙམ་པ་ཕིཊ་ག་ཚོད་ཟེར་ར། ཁོ་ད་ཨ་ཙི་ཨ་ཙི་སློབ་ཕྲུག་ཚོ། མི་ཊར་3700ཟེར་ན་ཕིཊ་ག་ཚོད་ཟེར། ཕིཊ་12000ཆགས་ཀྱི་ཡོད། ཕིཊ་12000ལབ་དུས་ཙམ་པ་ང་ཚོ་བོད་ཀྱི་སྤྱི་སྙོམས་ཀྱི་ས་ཆའི་མཐོ་ཚད། Average altitude རེད། བྱས་ཙང་ངས་ཁ་སང་ཇ་པན་ཁོང་ཚོ་ལ་བརྙས་བཀོད་ནས། ཡོ་རོབ་ལ་ད་ང་བརྙས་བཀོད་ནས། ཡོ་རོབ་ལ་ད་རི་མཐོ་ཚོ་ཨལ་པས་ཟེར་བ། སུད་སི་དང་ཨི་ཊ་ལི་དེ་དེའི་ཁུལ་དེ། ཨོ་སི་ཀྲི་ཡ་ཁུལ་དེ་བ་རེད། ཁོང་ཚོའི་དེའི་3700 800ཅིག་ངས་ལབ་དགོས། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ང་ཚོ་བོད་ལ་བེ་སི་ཀེམ་དང་གཅིག་པ་རེད་ད་ཟེར་ལབ་དགོས་ཡོད། དེ་ལབ་དུས་ཡིན་ཁོང་ཚོའི་སེམས་ནང་དྲན་བསྡད་ཀྱི་རེད་བ། བོད་ཀྱི་ས་མཐོ་ལོས་ག་ཚོད་ཡོད་མེད། ད་དུང་བོད་ཀྱི་ས་མཐོ་ས་ལ་ཡར་འཛེག་དགོས། ད་དུང་ཕིཊ་6000ཟེར་ཡར་འཛེག་དགོས། 18000ལྷག་སླེབས་ཀྱི་ཡོད་རེད། རི་མཐོ་ཤོས་ཚོ། འོ་འདི་འདྲའི་བྱས་ནས་འགྲེལ་བཤད་བརྒྱབ་ནས་སོ་སོ་སོའི་གི་དོ་སྣང་སྤྲད་པ་ཡིན་ན། བོད་ཀྱི་ས་ཁུལ་ག་འདྲས་ག་འདྲས་རེད་འདུག་རྒྱ་མིའི་གི་འཛུགས་སྐྲུན་ག་བ་ག་བ་བྱེད་ཀྱི་འདུག་མི་འབོར་སྤོ་བཤུད་ག་བ་ག་བ་བྱེད་ཀྱི་འདུག་དེ་ཚང་མ་ལོ་སེམས་ནང་ལོགས་ནས་ཡང་ཅིག་སེ་དེ་ནི་འདྲ་བོ་ཅིག་ཤར་ཡག་གི་རེ་བ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས། ང་ཚོ་ང་རང་ཚོ་གི་གནས་སྟངས་མི་འདྲ་འདི་གི་ཐོག་ནས་ཆུང་ཆུང་ནས་སོ་སོ་སོ་དེ་ཡང་འགན་འཕར་མ་ཅིག་ཡོད་ཨ་བསམ་བསམ་བྱས་ནས། ཨ་ནི་ལྷག་བསམ་དང་འདི་འདྲའི་གི་སེམས་ཀྱི་ཀུན་སློང་ཅིག་མེད་པ་ཡིན་ན། མ་འོངས་པ་བོད་སྤྱི་པའི་གི་འགན་འཁྱེར་ཡག་གི་གནས་སྟངས་དེ་ཆགས་ཐུབ་ཀྱི་མ་རེད། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དང་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་དེ་བཤད་ཆོག་གི་མ་རེད་ཟེར་ལབ་པ་ཡིན་ན། སུས་ཐག་གཅོད་བྱས་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་པ་ངས་ཤེས་ཀྱི་མེད་ད། ང་ཚོའི་བཀའ་ཤག་ངོས་ནས་ནི་བཀའ་བཞག་པ་གང་ཡང་མེད། ང་ཚོའི་སྤྱི་འཐུས་བཀའ་བཏང་ཡང་གང་ཡང་ཡོད་མ་རེད། ང་ཚོ་བཤད་འགྲོ་སྡོད་ཀྱི་ཡོད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ད་ལྟ་ནས་བསམ་བློའི་ནང་ལོགས་ལ་ཡང་མི་རིགས་གཞན་པ་དང་ང་ཚོ་འདྲ་གི་མ་རེད་ད། རྒྱལ་བ་རིན་པོ་ཆེས་ག་དུས་ནས་བཀའ་གནང་གི་འདུག་མི་ཚེ་འདིའི་རིང་ག་དེ་ང་རང་ཚོ་འདོད་ནའི་འདྲ་མ་འདོད་ནའི་འདྲ་ཤ་ཁྲག་རུས་གསུམ་དུ་བོད་པ་རེད་ད། མི་ཚེ་འདིའི་རིང་ག་གཞུག་མ་ཁྱེད་རང་ཚོ་ནང་ལོགས་ནས་གཅིག་བྱས་ན་ང་ཨ་མི་རི་ཀ་དེ་བ་ཐུག་མདོག་ཁ་པོ་རེད། གཅིག་བྱས་ན་ཡོ་རོབ་དེ་བ་ཐུག་མདོག་ཁ་པོ་རེད། ཕ་གིའི་གི་མི་སེར་ཆགས་པ་ཡིན་ནའི། དམ་བཅའ་དང་མནའ་དང་ཚང་མ་བཞེས་ཚར་བ་ཡིན་ནའི། བོད་པའི་གི་ཁྲག་དང་རུས་དེ་དོར་ཡ་ཡོད་མ་རེད་བ། མི་ཚེ་འདི་ནང་། དེ་ཡིན་དུས་ལས་འགན་འཕར་མ་ཅིག་ཡོད་བསམ་ཡ་གི་བསམ་བློ་དེ་དགོས་འདུག་བ། འོ་དེ་འདྲ་བྱེད་དུས་ཙམ་པ་ནས་ཡང་། འདི་ང་ཚོས་བཤད་དགོས་ཡ་འདི་ང་ཚོའི་ལས་འགན་རེད་བསམ་གི་ཡོད། ད་ཡིན་ནའི་ཆབ་སྲིད་མ་རྩེ་ཡ་འདི་ཡང་གསུང་གི་ཡོད་ན་གནས་ཚུལ་གཅིག་གི་ད་སློབ་གྲྭའི་སྒྲིག་འཛུགས་ནང་ལོགས་ལ་ཡང་གཅིག་གཅིག་གཅིག་གི་ཤོག་ཁག་རེད། གཉིས་གཉིས་གི་ཤོག་ཁག་རེད། གསུམ་གསུམ་གི་ཤོག་ཁག་རེད་ཟེར་དེ་ཚོ་དྲན་པ་འདི་ཡོང་དགོས་ཡ་ཡོད་མ་རེད། སློབ་གྲྭའི་སྒྲིག་འཛུགས་ནང་ལོགས་ལ། བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་འདུག་ང་རང་ཚོ་རྩ་དོན་གྱི་གནས་བབ་ག་རེ་ཆགས་ཡོད་འདུག་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་གནད་དོན་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཡིན་ནའི་སློབ་གྲྭའི་ནང་ལོགས་ལ་ཡང་གཅིག་གཅིག་ང་རང་ཚོ་འདི་ནང་ལོགས་ལ་ངས་ག་དུས་ནས་ལབ་དགོས། སྒྲིག་འཛུགས་ཟེར་ཡ་དེ་གལ་ཆེ་ཡ་རེད་ད། Institution is more important than the individual. རེད་བ། མི་གལ་ཆེན་པོ་ཞེ་པོ་ཆགས་ན། ཨིན་ཌི་བི་ཇུ་ཝལ་དེ་གལ་ཆེན་པོ་ཆགས་དུས་ཨ་ནི་སྒྲིག་འཛུགས་གལ་ཆུང་བ་ཆགས་ཡ་གི་དུས་ཚོད་དེ་ཤར་གྱི་ཡོད། དེ་དུས་སྒྲིག་འཛུགས་དེ་མར་ཉམས་ཡག་འགྲོ་འདུག་བ་ད། སྒྲིག་འཛུགས་དེ་གལ་ཆེན་པོ་བྱས་ནས་བརྩིས་ནས་འགྲོ་བ་ཡིན་ན། གང་ཟག་སུ་སླེབས་པ་ཡིན་ནའི་ཁོ་གང་ཟག་སུ་སོ་སོའི་གི་འཇོན་ཐང་ལ་དཔག་པའི་གི་ནུས་པ་ཅིག་བཏོན་ནས་འགྲོ་གི་རེད། རེད་བ། ཡིན་ནའི་སྒྲིག་འཛུགས་གང་གི་ངོ་བོ་གང་གི་ཐོག་ནས་ཡིན་པ་ཡིན་ནའི་འདིའི་སྒྲིག་འཛུགས་དེ་གྱོང་མ་རག་པ་ཅིག་ཐོག་ནས་ཐུན་མོང་གི་ནུས་པ་སྤུངས་ནས་འགྲོ་ཐུབ་པ་འདྲ་བོ་ཞིག་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། དེ་ལ་གང་ཟག་གལ་ཆེན་པོ་བརྩི་དུས་ཙམ་པ་སྒྲིག་འཛུགས་ཉམས་ཡག་འགོ་བཙུགས་དགོས་པ་རེད་ད་ཟེར་ནས་ངས་ཡང་སེ་ཡང་སེ་ཨ་ནི་དེ་ཚོ་གཅིག་པོ་སྒང་ལ་བསམ་བློ་བཏང་དང་ཁྱེད་རང་ཚོ་སྐད་ཆ་ཚོ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། རེད་བ། འོ་དེ་གཉིས་གཉིས་དབྱེ་བ་ཕྱེ་གི་ཡོད་ན་ནི་ཡང་སྤྱི་འཐུས་ཀྱི་གསུང་ཡས་འདི་སློབ་གྲྭ་འདི་ནང་ལོགས་ལ་ཡང་ཆབ་སྲིད་འདི་ལས་བཙལ་ན་ཡག་པོ་ཡོད་མ་རེད། སྤྱིར་བཏང་གི་ཞེན་ཁོག་ཟེར་མཁན་དེ་སུ་ལ་ཡིན་ནའི་ཡོང་གི་ཡོད་རེད། ཁྱེད་རང་ཚོ་གཞུང་མང་མ་སུ་རི་བོད་ཁྱིམ་གཅིག་པ་ཡིན་ཟེར་ན་ནི་གཞུང་མང་རྡ་རམ་ས་ལ་དུ་བ་ཐུག་པ་ཡིན། ཨོ་སྔ་མ་ང་ཚོ་སློབ་གྲྭ་གཅིག་པ་ཡིན་ཟེར་ཡ་ཞིག་ཡོད་རེད། དེའི་ཞེན་ཁོག་དེ་ཡོང་གི་རེད། ཨ་ནི་གཞིས་ཆགས་གཅིག་པ་ཡིན་ནའི་ཞེན་ཁོག་ཡོང་གི་རེད། ཕ་ཡུལ་གཅིག་པ་ཡིན་ནའི་ཞེན་ཁོག་ཡོང་གི་རེད། ཡིན་ནའི་ཞེན་ཁོག་ཟེར་ས་དེ་ཡར་བེད་སྤྱོད་བཏང་དགོས་རེད་ད། ཨ་མདོ་ཨ་མདོ་ཞེན་ཁོག་ཞེ་པོ་ཅིག་ཡོད། དབུས་གཙང་དབུས་གཙང་ཞེན་ཁོག་ཞེ་པོ་ཅིག་ཡོད། ཁམས་པ་ཁམས་པ་ཞེན་ཁོག་ཞེ་པོ་ཅིག་ཡོད་ཟེར་ནས་ད་ ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་རྙོག་དྲ་འདིའི་བརྒྱུད་ནས་ཡོང་བསྡད་ཀྱི་འདུག་ཞེན་ཁོག་ངོ་མ་ཡོད་ན་སོ་སོ་སོའི་ཁུངས་ཀྱི་མི་ནད་པ་དང་སྐྱོ་པོ་དང་སློབ་ཡོན་དགོས་ཡས་དང་དེ་ཚོ་ཆ་ལ་ལྟ། དེ་ཞེན་ཁོག་ངོ་མ་དེ་རེད་པ། ད་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ཞེན་ཁོག་དེ་རེད་པ། དེ་མ་ཡིན་པ་བྱས་སྤྱི་ཚོགས་ལ་ཕན་ཐོགས་ཡས་ཅིག་མེད་པ་བྱས་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡས་དང་ཨ་ནི་ང་ཚོ་གཅིག་ཡིན་ཁོང་ཚོ་གཅིག་ཡིན་ཟེར། ས་བ་ར་གང་ཅིག་ང་རང་ཚོ་ལག་པར་ཡོད་མ་རེད། ད་འདི་ལུང་པ་ཤོར་བྱས་མིའི་ལུང་པ་ནང་སླེབས་བསྡད་ཡོད། ངས་ལབ་བསྡད་ཡོད། དེང་སང་ཁ་རི་ཁ་ཐུག་ལབ་ཀྱི་ཡོད། ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་10་འགྲོ་གི་ཡོད་མ་རེད། བཙན་བྱོལ་ལ་སླེབས་ནས་ཀོང་པོའི་རྙོག་དྲ་ལངས་པ་རེད། ཀོང་པོ་མདོ་སྟོད་ཀྱི་རེད་པས་དབུས་གཙང་རེད་པས་ཟེར་ལངས་པ་རེད། ད་ལོ་50་60་ཕྱིན་ཚར་བ་རྙོག་དྲ་དེ་ལངས་ནས། ད་དུང་མི་ཁ་ཤས་ཀྱི་སེམས་ནང་ལོགས་ལ་རྨ་ཁ་མ་སོས་ནས་བསྡད་བསྡད་པ་དེ་འདྲས་བྱུང་ཡོད་རེད། ད་སུར་ཕན་ཐོགས་བྱུང་སོང་། ང་རང་ཚོ་ནང་ཁུལ་དུ་ཡ་གཅིག་མ་མཐུན་པ་ཆགས་བསྡད་མ་གཏོགས་གཅིག་ཨ་ནི་རྒྱ་ནག་ལ་དགོས་ཡས་ཀྱི་ལག་ཆ་ཏག་ཏག་ཆགས་འགྲོ་གི་འདུག་ང་ཚོ་རང་རང་ཚོ་ནང་ཁུལ་ལ་ང་རང་ཚོ་རྩོད་པ་བརྒྱབ་ནས་བསྡད་པ་ཡིན་ན། ཨ་ནི་དང་པོ་བོད་ལ་ཕར་ཅིག་སླེབས་དང་། ང་ཚོ་ལྟ་ཆོག་གི་རེད་པ། གལ་མེད་པ་ཅིག་ལ་ཡ་རྩོད་པ་རྐྱང་རྐྱང་བརྒྱབ་བསྡད་བྱས་ཨ་ནི་སོ་སོའི་ནུས་པ་ཏོག་ཙམ་ཡོད་ཁོ་ཡའི་ཕར་དྲངས་ཕྱིན་ཨ་ནི་ཆོག་ས་གལ་མི་འདུག་དེ་ཡིན་དུས་ད་ལྟའི་དུས་ཚོད་དེ་ལ་ཡ། ད་ང་ཚོ་ཉག་ཕྲ་རུ་ཕྲ་རུ་འགྲོ་གི་ཡོད་རེད། ངས་ཞུ་འདོད་ཡོད། ད་ལྟ་བར་དུ་འདས་པའི་ལོ་63་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་གཉིས་ཐལ་མོ་སྦྱར་བྱས་འཛམ་བུ་གླིང་ལ་སྐོར་ར་བསྐྱོན་བྱས། ད་བོད་དོན་གྱི་བོད་པའི་གནས་ཚུལ་འདི་ད་ལྟ་ནས་ད་ལྟ་ཡིན་ནའི་ང་ཚོ་དེ་ད་བཙན་བྱོལ་ནང་དེང་སང་103000་ཞིག་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡང་ད་ལྟའི་བོད་པའི་གནད་དོན་འདི་འཇའ་མ་ཡལ་བ་བྱས་བྱས་ལྷག་ཐུབ་ཡས་ཅིག་དང་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་འདི་ཨ་ནི་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བ་ཅིག་སྒྲིག་འཛུགས་དང་ལྡན་པ་སྒྲིག་གཞི་དང་ལྡན་པའི་གི་སྒྲིག་འཛུགས་འདི་འདྲས་ཅིག་བཟོ་ཐུབ་ཡས་དེ་ག་ཚང་མ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་བ། དེའི་བཀའ་དྲིན་བསམ་ཤེས་མེད་པ་བྱས་ང་རང་ཚོའི་སྤྱི་ཚོགས་ནང་ལ་ཁ་ཤས་ཀྱིས་ཞེ་པོ་ཅིག་འཇོན་པོ་ཡོད་མདོག་མདོག་འདྲ་བོ་བྱས། གལ་གོ་ཅིག་འཇོན་ཐུབ་ཡ་ཡོད་མ་རེད། ད་དེ་ངས་ཐག་ཆོད་ལབ་ཐུབ་ཡོད། ག་ས་ང་དངོས་སུ་འདི་མི་ཚེ་འགྲིམ་ནས་ཡོང་བ་རེད། ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་པ་ཡིན། འཛམ་བུ་གླིང་སྐོར་ར་བརྒྱབ་པ་ཡིན། ད་ལྟ་སྲིད་སྐྱོང་བྱས་རྗེས་ལོ་གཅིག་དང་ཕྱེད་ཀ་མེད་ཙམ་འགྲོ་གི་འདུག་དེའི་དུས་ཡུན་ནི་ཡིན་པ་ཡིན་ནའི་ད་ལྟ་འཛམ་བུ་གླིང་ག་བ་ལ་འགྲོ་བ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ས་བོན་བཏབ་བཞག་པའི་འབྲས་བུ་འདི་ད་ལྟ་ང་ཚོ་བཏོག་བསྡད་ཀྱི་ཡོད་བཟོ་འདྲ་ཞིག་འདུག་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡང་བགྲེས་འགྲོ་གི་ཡོད་རེད། དགུང་ལོ་87་ཕེབས་ཏེ་ང་ཚོ་འཁྲུངས་སྐར་ཡག་སུ་ཁ་ཆེ་སྲུང་བརྩི་ཞུས་ཚར་ཞིག་རེད། ད་དགུང་ལོ་ཡང་བགྲེས་དུས་ཙམ་པ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་ཡིན་ནའི་སྐུ་གཟུགས་ཀྱི་གནས་བབ་འདི་ཁོ་རང་བཞིན་གྱིས་ཁྱད་པར་ཅིག་འགྲོ་གི་རེད་བ། དེ་ཡིན་དུས་ད་ད་ལྟ་བར་དུ་འདས་པའི་ལོ་63་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་བསྐྱོན་བཞག་པ་འདི། མ་འོངས་པ་ལོ་30 40 50་རིང་ལ་ཡང་ང་ཚོ་ད་ལྟའི་བོད་ཀྱི་འཐབ་རྩོད་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་ན། འདི་གས་འདི་ད་ང་ཚོ་མི་མང་གིས་བདམས་ཐུབ་པའི་བདམས་བཞག་པའི་འགོ་ཁྲིད་དེ་ཚོ་དང་། ཨ་ནི་མི་མང་103000་འདི་ཐུན་མོང་ནུས་པ་མཉམ་དུ་སྤུངས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གི་རྗེས་སུ་ང་ཚོ་སྙེག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་དྲི་རྟགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། བྱས་ཙང་ངས་ད་ཁོང་ཁོ་ཚོ་མི་ཆུང་དུས་སྒང་ནས་བོད་ནས་ཕེབས་ཡོད་རེད། ང་ཚོ་དྲན་པ་དེ་རྒྱ་གར་ནས་སྐྱེས་ཡོད་རེད། ར་བོད་ཕེབས་མཐོང་མྱོང་ཡོད་མ་རེད། དེ་ཡིན་ནའི་བོད་ནས་ཕེབས་མཁན་ཚོའི་རྩ་ནས་སྒྲུང་མང་པོ་ཅིག་ཉན་བྱས། ཨ་ནི་སོ་སོ་སོའི་དེབ་ཀློག་དེབ་མང་པོ་ཀློག་ཡིན། ལོ་རྒྱུས་ཀྱི་ཐོག་ལ་ཡང་ལོ་རྒྱུས་གཅིག་པོ་དེབ་མ་ཡིན་པ། བོད་ནང་ལོགས་ལ་ཡང་1500་དེ་བ་ནས་ཕྱིན་བཞག་པའི་གི་ཕྱི་རྒྱལ་མི་ཚོས་ཀྱི་བོད་སྐོར་ག་རེ་ག་རེ་བྲིས་འདུག་དེང་སང་ཨིན་ཇིའི་ནང་ལ་བསྒྱུར་བཞག་པ་འདུག་བ། སྔོན་མ་ཡིན་ན་ལེ་ཊིན་དེ་ཚོ་ནང་མ་གཏོགས་ཡོད་མ་རེད། དེ་ཚོ་ཕྲན་བུ་མང་པོ་ཀློག་པ་ཡིན། ག་ཚོད་ཐུབ་ཐུབ་ཀློག་དགོས་འདུག་བ། འོ་འདི་ཚོ་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཁྱད་པར་ཞིག་ཡོད་རེད། བྱས་ཙང་འདི་ཚོའི་དབྱེ་བ་ཅིག་ད་རིང་ནས་རིང་པོ་རུ་ཆགས་སོང་ཡིན་ནའི་དེ་ཚོའི་དབྱེ་བ་འདྲ་བོ་ཕྱེ་ཐུབ། ཆབ་སྲིད་ཟེར་ཙམ་པ་ག་རེ་ཅིག་ཟེར་གྱི་ཡོད་རེད། ཡང་འདིའི་གོ་བ་ལེན་སྟངས་དེ་ངས་ནོར་ཡོད་ན་ནི་ངས་ཁྱེད་རང་ཚོར་འགྲེལ་བཤད་རྒྱག་སྟངས་འདི་ཏག་ཏག་བསྡད་ཀྱི་མ་རེད། ཡིན་ནའི་འདི་ལ་གོ་བ་ལེན་སྟངས་ད་གཉིས་མ་གཏོགས་འགྲོ་ས་མི་འདུག་གཅིག་དེ་ནི་ཆབ་སྲིད་ཟེར་ཡ་དེ་ང་རང་ཚོའི་རྩ་དོན་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་དེ་ཚོ་ང་ཚོ་ཤེས་དགོས་ཀྱི་རེད། གོ་རྟོགས་སྤེལ་དགོས་ཀྱི་རེད། རྣམ་པ་ཚོས་མཁྱེན་དགོས་ཀྱི་རེད། མ་འོངས་པ་འདི་ས་བོན་གཞི་ལ་བཞག་ནས་དེ་ཚོའི་བག་ཆགས་དེ་ཚོ་གཞི་ལ་བཞག་ནས་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་དགོས་པ། འདི་བཟོ་མ་ཐུབ་པ་ཡིན་ན་ང་ཚོའི་ལས་འགན་མ་འགྲུབ་པ་རེད། ད་ཆབ་སྲིད་སྡུག་ཅག་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་དུམ་བུ་བཏང་ཡ་དེ་ཚོའི་རིགས་དེ་སློབ་གྲྭའི་ནང་ལོགས་ལ་ཡང་དགོས་ཡ་ཡོད་མ་རེད། དེ་ཚོ་སུས་བྱེད་ཀྱི་ཡིན་པ་ཡིན་ནའི་འགྲིག་གི་ཡོད་མ་རེད། ལྷག་པར་དུ་འོས་བསྡུའི་སྐབས་དེ་ཚོ་ཡིན་པ་ཡིན་ན་སློབ་གྲྭའི་ནང་ལོགས་ལ་གཅིག་གི་ཕྱོགས་གཏོགས་ཡིན་གཅིག་གི་ཕྱོགས་གཏོགས་ཡིན་ཟེར་གྱི་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ལ་སོ་སོ་སོ་གི་སུ་ལ་འོས་འཕེན་གྱི་ཡོད་ན་འདི་སོ་སོ་རང་དབང་ཡོད་རེད། འོ་འདུག་ཕྱིན་བྱས་བཞག་པ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་འཕྲད་ཀྱི་མ་རེད། ཕལ་ཆེར་ཁྱེད་རང་ལན་དེ་ད་ཐེབས་པའི་རེ་བ་རེ་ཞུ། ངས་ད་ཁྱེད་རང་ཚོ་ད་ལྟ་བཞག་ཤེས་ཀྱི་མི་འདུག་གསུང་དུས་ཙམ་པ་ཡང་ངས་སྒྲོམ་གཞི་དང་མཉམ་དུ་འགྲེལ་བཤད་རྒྱབ་པའི་དྲི་བ་དང་མཉམ་དུ་འགྲེལ་བཤད་རྒྱབ་པའི་སྐད་ཆ་རེད། ཡ་ད་གཞན་པ་དྲི་བ་གང་ཡོད་པས། ང་དྲི་བ་དེ། ང་ཚོ་ད་སློབ་གྲྭ་ནས་ནི་སློབ་སྦྱོང་བྱེད་པ་ད་ག་རེ་ཤེས་བྱེད་མཁན་གྲངས་ར་ད། ཨ་ནི་ང་ཚོ་ཡིག་ཚད་བཏང་དུས་ག་རེ་ཡིག་རྒྱུགས་འཕྲོད། ཨ་ནི་པར་སེན་ཊེཇ་ང་ཚོ་ཡག་པོ་རག་གི་ཡོད། ཕྲུ་གུ་ག་རེ་ད་ཤེས་ཡོན་ཡག་པོ་ཡོད་རྒྱུ་ཅིག་བརྩིས་དོ། ཨ་ནི་ཡིན་ནའི་ག་རེ་ཕྲུ་གུ་ཁ་ཤས་ག་འདྲ་ཡོད་ལབ་ན་ཡོད། ཁོང་ཚོ་ངས་ཤེས་ཀྱི་ཡོད། ཡིན་ནའི་ག་རེ་ཡིག་ཚད་ལ་ཕབ་མ་ཐུབ་མཁན་དེ་ཡོད་ར། ད་ཁ་ཤས་ཡོད། ཁོང་ཚོ་ག་རེ་ལབ་ན་ད་སློབ་གྲྭ་ནང་ལ་གལ་སྲིད་འཛིན་གྲྭ་ནང་ལ་ཡོད་བརྩིས་པ་ཡིན་ནའི་ག་རེ་ལབ་ན་སློབ་སྦྱོང་དེ་ཉམས་པ་ན་བརྩིས་དོ། དཔེ་བྱས་ན་ང་ཚོ་ད་ལྟ་ག་རེ་འཛིན་གྲྭ་10་པ་དང་12་ལ་ག་རེ་ལབ་ན་སྲིད་སྐྱོང་རག་གི་ར། ད་ང་ཚོ་བོར་ཌི་ལ་ཡོད། ཕྲུ་གུ་ཁ་ཤས་95་ཡར་ཞུས་ར། ཨ་ནི་སྲིད་སྐྱོང་རག་གི་རེད་ཡོད། ཨ་ནི་ཁ་ཤས་ལ་ད་ཁོ་ཚོ་ཤེས་ཀྱི་རེད་ཡོད། ཡིན་ནའི་ད་ཡི་གེ་ནང་ཕབ་ཐུབ་མི་འདུག་ཨ་ནི་འོན་ཏེ་ཡོད་ད་སྲིད་སྐྱོང་མ་རག་ཨ་ནི་བྱེད་དུས་ཡོད། ཨ་ནི་སློབ་གྲྭ་ལ་གལ་སྲིད་སློབ་གྲྭ་གཅིག་ནས་སྲིད་སྐྱོང་མང་པོ་ཡོད་ན་སློབ་གྲྭ་འདི་ད་ཤེས་ཡོན་ད་ག་རེ་ཡིན་ནའི་ཡག་པོ་བརྩི་ཡ་ཞིག་རེད་ས། ཨ་ནི་སློབ་སྦྱོང་ག་རེ་སློབ་གྲྭ་ཁ་ཤས་ད་ང་ཚོ་ཡིན་ན་སྔོན་མ་ག་རེ་མ་སུ་རི་ལ་སྲིད་སྐྱོང་མང་པོ་ཞིག་རག་ཨ་ནི་ད་ལོ་ཨི་ཀམ་སི་ད་བྱུང་མེད་དུས་ག་རེ་བརྩིས་རེད། ད་སློབ་སྦྱོང་འདི་ཉམས་ཆག་འགྲོ་ན་ནི་ཨ་ནི་ལབ་ན་ག་རེ་ད་ཤེས་ཡོན་འདི་ག་རེ་ད། རྡོག་རྡོག་ད་ང་ཚོ་ག་རེ་ད་ཡིག་ཚད་བཏང་ནི་ག་རེ་ཨང་ཀི་རག་གི་ར། བརྒྱ་ཆ་འདི་ལ་རང་ལ་ང་ཚོ་རྩིས་བཞག་གི་རེད་ཀི། དངོས་གནས་སོ་སོ་ཡོད་རྒྱུ་འདི་ལ་རང་ཕབ་དགོས་རེད་ད། ཟེར་ན། ཐོག་མ་དེ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་ནི་གནད་ཡོད་གལ་ཆེའི་མི་སྣ་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་གུས་མིང་བཀྲ་ཤིས་ཚེ་རིང་། ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཚན་རིག་སློབ་ཁྲིད་བྱས་ཏེ་ཨ་ནི་ལོ་10་སོང་སོང་། ད་གུས་པ་ཨ་ནི་ཚོགས་པ་ཁག་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ཨ་ནི་གསར་འབྱོར་བ་ཨ་ནི་གཞིས་ཆགས་ཀྱི་མཐུན་རྐྱེན་མེད་རྒྱུ་ཚང་མའི་ཚབ་ཞུས་ཏེ་ཨ་ནི་རེ་སྐུལ་ཞུ་ཡས་ཡོད། ད་ད་ལྟ་ཉེ་ཆར་ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་བྱས་ཨ་ནི་ས་གནས་ཁག་ལ་ཨ་ནི་གཞིས་ཆགས་གསར་འབྱོར་བ་མེད་རྒྱུ་དེ་འདྲས་ཀྱི་མིང་གཞུང་ཞིག་བསྡུ་བ་སླེབས་བཞག་ཨ་ནི་སྐབས་དེ་དུས་ང་ཚོ་གིས་ཡང་མིང་གཞུང་ཕུལ་དུས་ཨ་ནི་ཁོ་རང་ཚོ་གིས་མིང་གཞུང་ལེན་གྱི་མི་འདུག་ཚོགས་པ་ཁག་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་ཨ་ནི་ཚོགས་པ་ཁག་ནས་ལས་ཤག་གི་མཐུན་རྐྱེན་ཡོད་རེད་གསུངས་སོང་། ད་ཡིན་པ་ན་ང་ཚོ་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་བྱེད་གསར་པ་ཡིན་པ་ན་ལས་ཤག་གི་མཐུན་རྐྱེན་བྱས་ཨ་ནི་ད་ག་ནང་བཞིན་སོ་སོ་རང་ལོ་དང་ཞབས་ལོ་ཟིན་སོང་ན་ཨ་ནི་མིའི་འོག་ལ་མགྲོན་ཁང་ལེན་གྱི་མཐུན་རྐྱེན་ཅིག་ཡོད་རེད་དེ། ད་གལ་སྲིད་གང་ཟག་སོ་སོ་ཨ་ནི་སྐུ་ཚེ་འདས་སོང་ན་ཨ་ནི་སོ་སོའི་བཟའ་ཟླ་དང་ཨ་ནི་ད་ག་ནང་བཞིན་སློབ་ད་སོ་སོའི་ཕྲུ་གུ་ཚང་མ་ཨ་ནི་བསྡད་ས་གི་ཁང་པ་མེད་པའི་དཀའ་ངལ་ཅིག་འཕྲད་ས་རེད། ད་ག་ནང་བཞིན་བོད་ཀྱི་བདེན་མཐའ་དེ་མགྱོགས་ནས་མྱུར་དུ་སེལ་མ་ཐུབ་པ་ཡིན་ན་ཨ་ནི་ཚོགས་པ་ཁག་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ཨ་ནི་གསར་འབྱོར་བ་གཞིས་ཆགས་ཀྱི་མཐུན་རྐྱེན་མེད་རྒྱུ་དེ་ཨ་ནི་དཀའ་ངལ་དེ་མི་རབས་ནས་མི་རབས་ཀྱི་དཀའ་ངལ་ཅིག་ཆགས་ཡས་ཀྱི་ཉེན་ཁ་འདུག་བྱས་ཙང་གུས་པའི་རེ་བ་དེ་ཨ་ནི་ཚོགས་པ་ཁག་ནང་ལོགས་ལས་ཀ་བྱེད་མཁན་གྱི་ཨ་ནི་གསར་འབྱོར་བ་གཞིས་ཆགས་ཀྱི་མཐུན་རྐྱེན་མེད་རྒྱུ་དེ་ཚོ་ལ་ཨ་ནི་གཅིག་ཐུགས་སྣང་བཞེས་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་བུ་མོ་སློབ་ཕྲུག་ཅིག་བཀའ་འདྲི་གནང་ཡ་འདི་ད་འདི་པར་སེན་ཊེཇ་གཅིག་པོ་གལ་ཆེན་པོ་རེད་པས། གཞན་པ་ཚང་མ་གལ་ཆེན་པོ་རེད་པས་ཟེར་ཡ་དེ་རེད། དེ་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་མཉམ་དུ་ད་ལྟ་ཤེས་ཡོན་གྱི་རོགས་རམ་སྤྲད་ཡ་དེའི་སྒང་ལ་ད་ལྟ་སྒྲིག་གཞི་འགྱུར་བ་ཅིག་བཏང་བསྡད་ཀྱི་ཡོད་རེད། ད་དེའི་རིམ་པ་དེ་ད་ལྟ་ཤེས་རིག་ལས་ཁུངས་ནས་ཡང་བཀའ་ཤག་ལ་སླེབས་རྒྱུ་ལྷག་བསྡད་ཡོད་བསམ་སྟངས་ལ་དྲན་བྱུང་། ཡང་སླེབས་རྒྱུ་ལྷག་བསྡད་ཡོད་རེད་པ། ཕུལ་ཚར་བས། ཨོ་ད་ཡང་སླེབས་བསྡད་ཡོད་ས་རེད། བཀའ་ཤག་ལ་ཡང་སླེབས་བསྡད་ཡོད་ན་ཨ་ནི་ང་ཚོ་བཀའ་ཤག་ལ་གཏན་འབེབས་བྱེད་ཡ་རེད། ཨ་ནི་དེ་བྱེད་པའི་སྐབས་དེ་ལ་སྐད་ཆ་མང་པོ་བྱུང་སོང་། དེ་ཡིན་དུས་ད་མེ་རིཊ་གཅིག་པོ་སྒང་ལ་ཨང་ཀི་གཅིག་པོ་སྒང་ལ་གཞི་བཞག་ན་འགྲིག་གི་མི་འདུག་ག་ཅང་ཡང་ད་དེ་ཨང་ཀི་གཅིག་པོ་གིས་ཕྲུ་གུ་གི་ཤེས་ཚད་གོ་རྟོགས་དེ་རྟོགས་ཡ་ཐབས་ཤེས་བྱས་པ་ཡིན་ན་སྤྱིར་བཏང་གི་ཁོ་ཚད་གཞི་གཅིག་རེད་དེ། ཡིན་ནའི་ཚད་གཞི་ཡང་དག་པ་ཅིག་ཆགས་ཡ་ཡོད་མ་རེད། ད་ཡིན་ནའི་ཚད་གཞི་གཞན་པ་ག་ཚོད་བསྣན་པ་འདྲ་བོ་ཕྱིན་པ་ཡིན་ནའི་ཡང་དག་པ་ཅིག་ཆགས་ཡ་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་བ། ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁྱེད་རང་ཚོས་དཔེར་ན་སློབ་གྲྭའི་ནང་ལ་ཡང་ག་ཚོད་རེད། ད་ང་ཚོ་བོད་ཡིག་གལ་ཆེན་པོ་ཡིན་པའི་སོང་ཙང་ཡང་བོད་ཡིག་གི་གནས་སྟངས་སྐོར་ལ་ང་ཚོ་གོ་བསྡུར་མང་པོ་བྱུང་སོང་། ཨ་ནི་ད་ནང་བཞིན་བྱས་ནས་མེ་རིཊ་གཅིག་པོ་མ་ཡིན་པའི་གི་ཡང་སློབ་གྲྭའི་རྒན་བདག་བྱས་མྱོང་ཡོད་ན་དེ་ལ་ཡང་ཨང་ཀི་འཕར་མ་སྤྲད་ཡ་ཞིག་འདུག་སློབ་གྲྭའི་ནང་ནས་ག་རེ་ཟ་བུམ་ག་རེ་ཟ་ག་རེ་གསུམ་སྒྲིལ་ཟ། སྐྱོན། བུམ་སྐྱོན་གསུམ་སྒྲིལ། ཨོ་བུམ་པ་སྐྱོན་གྱི་གསུམ་སྒྲིལ་དེ། དེ་གསུམ་དང་བྲལ་བསྡད་པ་དེ་ཡིན་པ་ཡིན་ན་ཡང་དེ་ལ་ཨ་གི་འཐད་པ་རག་ཡ་འདྲ་བོ་ཞིག་ད་དེ་ཚོ་ཕྲུ་གུ་གི་ནམ་རྒྱུན་སྤྱོད་པ་དང་གཤིས་ཀ་དང་སྤྱི་ཚོགས་ནང་འགན་འཁྱེར་སྟངས་དང་དེ་ཚོ་དོ་སྣང་སྤྲད་མི་སྤྲད་དེ་ཚོ་དང་འབྲེལ་བ་ཆགས་ཡོང་གི་ཡོད་རེད་པ། དེ་ཚོའི་སྒང་ལ་ཨ་ནི་ནམ་རྒྱུན་རྒྱུན་ལྡན་ནས་དགེ་རྒན་ཚོ་གི་ཕྲུ་གུ་ཚོ་ལ་ཡང་གཟིགས་ཚུལ་ག་འདྲས་ཡོད་ན་ད་དེ་ཚོ་འདྲ་པོ་སླེབས་ཡག་གི་སྐད་ཆ་འདྲ་པོ་འདི་ང་ཚོ་མང་པོ་བྱུང་སོང་། དེ་ཡིན་དུས་ཡང་ངས་ཁ་སང་ཕ་གིའི་སེ་ལ་ཁུལ་ལ་སྐད་ཆ་བཤད་པ་ཡིན། ང་ཚོས་བསམ་བློ་ག་རེ་བཏང་བ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ནའི་སྲིད་ཇུས་མ་ག་ཚོད་རེད། ལས་གཞི་འདི་གི་སྲིད་ཇུས་འདྲ་པོ་འདི་མ་ཟིན་སྔོན་ནས་ཨ་ནི་ང་ཚོའི་གི་བསམ་བློ་ཡག་པོ་ཞིག་བཏང་དགོས་པ་རེད། ཁྲིམས་དང་སྒྲིག་གཞི་འདི་བཟོ་དུས་ཙམ་པ་ང་ཚོ་ཨིན་ཀླུ་སིབ་བྱེད་ཀྱི་ཡིན་པ་ཨེགས་ཀླུ་སིབ་བྱེད་ཀྱི་ཡིན་པ། ཨིན་ཀླུ་སིབ་བྱེད་པ་ཡིན་ན་ཨིན་ཀླུ་སིབ་བྱེད་པའི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་ཚིག་དང་དོན་དག་འདི་ཚོ་མར་འགྲོ་དགོས་ཀྱི་ཡོད་རེད། ཨེགས་ཀླུ་སིབ་བྱེད་ཀྱི་ཡིན་ན་དེ་ལ་དཔག་པའི་གི་ཚིག་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་གཉིས་ཀ་ཡིན་ནོ་ལ་བྱས་ཀྱི་ཡོང་མ་རེད་པ། དེ་ཚོ་ཁྲིམས་དང་སྒྲིག་གཞི་དེ་ཚོ་བཟོ་བའི་སྐབས་ལ་བསམ་བློ་གཏིང་ཟབ་པོ་དང་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་དགོས་ཡ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདུག་སེ་རེད། དེ་ཡིན་དུས་སྲིད་སྐྱོང་གི་བྱ་དགའ་ཟེར་ཡ་དང་སྲིད་སྐྱོང་གི་གཟེངས་བསྟོད་ཟེར་གྱི་ཡོད་ནའི་འདྲ་འདུག་ཨ་ནི་སྲིད་སྐྱོང་གི་སློབ་ཡོན་ཟེར་ཡ་དེ་ཚོ་དབྱེ་བ་ཕྱེ་བ་ད། སྲིད་སྐྱོང་གི་ཤེས་ཡོན་རོགས་རམ་དེ་རག་དུས་ཙམ་པ་ཨ་ནི་ཕལ་ཆེར་100000་དེ་ཟུར་དུ་རྔན་པ་སྤྲད་ཀྱི་ཡོད་པ་བཟོ་འདྲ་ཞིག་ངའི་ཚོར་སྣང་ནང་དེ་འདྲས་བྱུང་བ། ཕྲུ་གུ་དེ་གའི་དེ་ལ་དེ་སྤྲད་དགོས་ན་ང་ཚོ་སྔོན་རྩིས་ཁོ་རང་ནང་ལོགས་ལ་20་དེ་དུས་27བྱུང་བ་རེད་པ། སློབ་ཕྲུག་ཁྱོན་བསྡོམས་པས་27000མི་འདུག་ཨ་ནི་མེད་ན་མེད་སྤྲད་ཡ་ཁོ་རང་ཡོད་མ་རེད་པ། ཡང་མིན་ན་སྔོན་རྩིས་ཡང་དེ་དུས་གྲོས་ཚོགས་ཚོགས་མ་ཐུབ་བྱས་ལྷག་བསྡད་ཡོད་རེད། འོ་འདི་བཞིན་རེད་མ་གཏོགས་ཅིག་རྗེས་ལ་རྩད་གཅོད་བྱེད་དུས་ཙམ་པ་འདི་རེད་མི་འདུག་བ། འདི་སློབ་ཡོན་འདིའི་ནང་ལོགས་ལ་ཕྲུ་གུ་འདིའི་སློབ་ཡོན་ཆ་ཚང་ཅིག་ཚུད་ཀྱི་འདུག་མ་གཏོགས་ཅིག་100000ཟུར་དུ་ཐེ་བ་འཕར་མ་སྤྲད་ཡ་དེ་རེད་མི་འདུག་བ། ད་ང་ཚོ་མ་འོངས་པ་ད་ལྟ་སྒྲིག་གཞི་འདི་གཏན་འབེབས་བྱས་ཚར་བ་འདྲ་བོ་ཞིག་ཡིན་པ་ཡིན་ན་འཛིན་གྲྭ་12ནང་ནས་བརྒྱ་ཆ་95ལོན་མཁན་ལྷག་འདུག་ན་ང་ཚོ་ལེབ་ཊོབ་ཡག་པོ་ཞིག་ཕུལ་ན་བསམ། དེ་རྔན་པ་རང་བྱས་བྱས་གཞུག་མ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་བེད་སྤྱོད་བཏང་ཡ་ཡོང་གི་རེད་བ། འོ་དེ་འདྲའི་འདྲ་བྱས་ཨ་ནི་ཤེས་ཡོན་འདི་ཤེས་ཡོན་རང་ཁོ་རང་འགྲོ་ལུགས་འགྲོ་སྟངས་བྱས་བྱས་འགྲོ་བཞག་པ་ཡིན་ན་བསམ་བྱས། ད་ལྟ་ད་སྐུ་ངོ་ཤེས་རིག་དྲུང་ཆེ་བསྡད་འདུག་ད་རིང་སྐུ་ངོ་ཤེས་རིག་བཀའ་བློན་ཕེབས་ཐུབ་ཡོད་མ་རེད། དེ་མ་དེ་ཚོ་དྲན་པ་དེ་ཨ་ནི་ང་ཚོ་རིམ་པས་རིམ་པས་གསལ་པོ་ཆགས་ཡོང་གི་རེད་ཟེར་ནས་དེ་ཅིག་ཞུ་ཡ་བྱས། ཨ་ནི་དེ་ནས་གཞིས་ཆགས་ཀྱི་མཐུན་རྐྱེན་མེད་པ་བཟོ་ཡ་དེ་རེད། ད་ད་ནི་དེ་ཁྱེད་རང་ཚོ་སྒྲིག་འཛུགས་ནང་ལ་ཡོད་བསྡད་པ་དེ་གས་དེ་ཐོབ་ཐང་མེད་པ་ད་ག་ས་མཐུན་རྐྱེན་སྦྱར་ཡ་ཟེར་ཡ་ཚོ་ད་ང་ཚོ་སྒུག་ཐོ་ནང་ལ་བཞག་ཡ་བྱས་ཡོད་རེད། ད་དེ་སྒུག་ཐོ་ནང་ལ་བཞག་ཡ་བྱས། ག་རེ་ཟེར་ན་སྒྲིག་འཛུགས་ནང་ལ་ལས་ཀ་བྱས་ཚར་དུས་ཙམ་པ་ལ་སྒྲིག་འཛུགས་འདིའི་གི་འགྲོ་སྟངས་གཞིར་བཟུང་བྱས་ནས་ལོ་20ཡིན་ནའི་རེད། ལོ་20བརྒལ་བའི་གི་ལས་ཀ་བྱས་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་མཐུན་རྐྱེན་སྦྱར་དགོས་ཡ་བཟོ་འདྲ་ཅིག་ད་ང་ཚོ་མ་སུ་རི་ཧོམ་སི་ལ་ཡིན་པ་ཡིན་ནའི་འདིའི་གི་གནས་སྟངས་འདི་ང་ཚོ་ད་གིན་ངས་གོང་དུ་ཅིག་ཞུས་པ་ཡིན། ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བསྐྱར་ཞིབ་ཅིག་བྱེད། ད་ལྟའི་དུས་དང་བསྟུན་པའི་གི་ཨ་ནི་ལེགས་བཅོས་བྱེད་དགོས་ཡ་ག་རེ་ག་རེ་འདུག་དེ་གས་དེ་ང་ཚོ་ཅིག་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་དེ་ག་ནང་བཞིན་བྱས་ནས་ཁྱིམ་ཚང་གི་དཔལ་འབྱོར་གྱི་གནས་སྟངས་ཡོངས་རྫོགས་ཅིག་ད་ང་ཚོ་ད་དེ་འདྲ་བར་དུ་སྤྱི་བཏང་གི་ཕྱི་གསལ་ནང་གསལ་ཡོད་རེད། ཁ་གསལ་པོ་ཡོད་རེད་དེ། ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་ལོག་གི་མཁྱེན་པའི་གི་ཐོག་ནས་ཨ་ནི་མ་འོངས་པའི་གི་ང་ཚོའི་འགྲོ་སྟངས་ག་འདྲ་ཆགས་དགོས་འདུག་ཨ་ནི་རྒྱ་ཆེ་ས་ནས་ཨ་ནི་ངས་སྔོན་མ་མ་སུ་རི་ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་བྱུང་བ་རེད། བོད་ཕྲུག་ཁྱིམ་སྡེ་TCBའི་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་ཡོང་གི་ཡོད་རེད། བསམ་འཕེལ་ལགས་ནང་ལ་ཡོང་གི་ཡོད་རེད། གང་ལྟར་འདས་པའི་ལོ་12རིང་ལ་བོད་པའི་ཕྲུ་གུ་གི་གྲངས་2128་2012ལ་ཡོད་བསྡད་པ་དེ་ནས་ད་ད་ལྟ་9700ད་འདོད་ཀྱི་ད་ཆགས་ཡོད་ན་འཕར་ཡོད་ན་ག་རེ་ཆགས་ཡོད་ནས་འདུག་བྱས་ནས་མ་འོངས་པ་གྲངས་ཀ་འདུག་བྱས་ནས་བལྟས་ནས་འགྲོ་བ་འགྲོ་བྱས་ན། ད་ལྟའི་ཚོད་དཔག་བྱས་པ་ཡིན་ན་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་ཕྲུ་གུ་གསར་པ་ལོ་གཅིག་ནང་ལ་500ཡས་མས་ཤིག་མ་གཏོགས་སྐྱེ་ཐུབ་ཀྱི་མི་འདུག་བ། ད་བོད་པའི་ཕྲུ་གུ་ཨ་ནི་བོད་ནས་ཡོང་ན་ཡོང་བཞིན་པ་རེད་བ། དེ་བྱེད་དུས་500་500ཙམ་མ་གཏོགས་མེད་པ་ཡིན་ན་འཛིན་གྲྭ་དྲུག་པ་ནས་12བར་འཛིན་གྲྭ་དང་པོ་ནས་12བར་ལོ་6ནས་18བར་ལ་ཡང་ཕྲུ་གུ་6000ཙམ་མ་གཏོགས་ཡོང་ས་མ་རེད་བ། མ་འོངས་པ་དེའི་ནང་ལོགས་ནས་ཚང་མ་ལོག་རྒྱ་གར་བསྡད་ཀྱི་བསྡད་ཀྱི་མ་རེད། ཕ་མ་ཕྱི་རྒྱལ་ཕྱིན་པ་ཡིན་ན་ཡང་ཕྲུ་གུ་ཁྲིད་འགྲོ་གི་འདུག་བ། ཨ་ནི་སྐྱེས་ཚད་དེ་ཉུང་ངུར་ཕྱིན་པ་ཡིན་ན་འདུག་བྱས་ཡོང་དུས་དེར་དཔག་པའི་གི་ད་བོད་ཕྲུག་ཁྱིམ་སྡེ་མ་སུ་རི་དང་TCBའི་གི་དེ་རྒན་སྲིད་སྐྱོང་ལགས་དེ་ཕེབས་འདུག་ཨ་ནི་སམ་བྷོ་ཊ་དེ་གའི་ཚང་མ་ལོག་གི་མ་འོངས་པ་ཕུགས་རྒྱང་རིང་པོའི་གི་ད་ང་ཚོ་སློབ་གྲྭ་འདི་ཚུགས་ཕྲུ་གུའི་གྲངས་ཀ་ལ་དཔག་པའི་གི་ད་ག་འདྲས་སེ་སྒྲིག་དགོས་ཀྱི་འདུག་རེད་བ། ཕུགས་རྒྱང་རིང་པོའི་ཐོག་ནས་ད་ག་འདྲས་སེ་སྒྲིག་དགོས་ཀྱི་འདུག་མཐུན་རྐྱེན་བཟང་དུ་ག་འདྲས་སེ་བཏང་དགོས་ཀྱི་འདུག་ཕྲུ་གུ་ཉུང་ཉུང་ཉུང་འགྲོ་གི་ཡོད་རེད། སློབ་གྲྭ་གྲངས་རྦད་དེ་TCBའི་གི་ཁྱབ་ཁོངས་ནས་ཡང་སློབ་གྲྭ་ཁག་16ཞིག་ཡོད་རེད། ལག་ཤེས་སློབ་གྲྭ་འདི་བརྩིས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་མ་སུ་རི་བོད་ཁྱིམ་ད་སློབ་གྲྭ་ཁག་བཞི་བརྩི་གི་ཡོད་རེད་བ། གཅིག་འདི་ད་ལྟ་ང་ཚོ་འདི་གང་ཐག་གཅོད་འགྲོ་དང་འགྲོ་བཞིན་པ་རེད། གོ་རི་མ་ཕི་དེ། ཨ་ནི་དེ་ནང་བཞིན་སམ་བྷོ་ཊ་བ་ལ་ག་ཚོད་60རེད་སོང་། མེད། ད་རིམ་པ་འདྲ་བོ་ཅིག་བྱས་པ་ཡིན་ན་སློབ་གྲྭ་ཨ་མ་དང་ཡན་ལག་དང་ཚང་མ་བརྩིས་པ་འདྲ་བོ་བྱས་ན་29། ཨ་མ་འདྲ་བོ་བྱས། ཨ་ནི་ཡང་དེ་བས་སམ་བྷོ་ཊ་གི་ཐེན་ཛིང་དང་འདུག་བྱས་ཏེ་སློབ་གྲྭ་མང་པོ་ཞེ་པོ་ཅིག་བྱས་ཕྲུ་གུ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ངས་ཁ་སང་རྒྱ་གར་ཁོང་ཚོ་ལ་ལབ་ཀྱི་ཡོད། དགོན་སྡེ་ཁག་ནང་ལོགས་ལ་ང་ཚོ་གྲྭ་བཙུན་ལྔ་གསུམ་སྟོང་ཕྲག་42ཞིག་ཡོད་རེད། ཆོས་རིག་ལས་ཁུངས་ལ་ཡང་དེབ་སྐྱེལ་བྱས་བཞག་པའི་དགོན་པ་288ཞིག་ཡོད་རེད། དེའི་ནང་ལོགས་ལ་གྲྭ་བཙུན་ལྔ་གསུམ་སྟོང་ཕྲག་42དེ་སྔས་མ་ནས་གྲངས་ཀ་དེ་གཅིག་པ་འདྲ་བསྡད་ཤག་ཡིན་ནའི་བོད་པའི་གྲངས་ཀ་དེ་མར་ཉུང་རུ་འགྲོ་འདུག་བ། སྔས་མ་བོད་པ་42རེད་ཟེར་བ་ད་ད་ལྟའི་གནས་སྐབས་འདྲ་བོ་བྱས་ན། སྟོང་ཕྲག་42ནང་ལོགས་ནས་བོད་པའི་གི་དགེ་འདུན་པ་དང་བཙུན་མའི་གི་དང་སྔགས་པའི་གྲངས་ཀ་དེ་བརྒྱ་ཆ་60རེད། 33མ་གཏོགས་མི་འདུག་བ། དེ་ལབ་དུས་བོད་པའི་དགེ་འདུན་པ་དེ་སྟོང་ཕྲག་14མ་གཏོགས་ཡོད་མ་རེད་ད། སྟོང་ཕྲག་28ཞིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བ་རེད་དེ། ཁ་སང་ཕ་གིའི་ཕྱི་སྲིད་ཀྱི་བཀའ་བློན་གཞོན་པ་མི་ནཱ་ཤི་ལེ་ཁི་ཕ་གིའི་འབྲི་གུང་གི་དགོན་པའི་གི་མཛད་སྒོ་དེར་ཕེབས་ཤག་དེ་དུས་ང་ཚོ་སྐད་ཆ་བྱུང་། ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་ང་ཚོ་བཙན་བྱོལ་བ་ཡིན་གྱིན་ཡིན་གྱིན་ལ་ཡ་ཧི་མ་ལ་ཡ་གི་རི་རྒྱུད་དང་རྒྱ་གར་གྱི་ཡུལ་མི་སྟོང་ཕྲག་28ཞིག་ལ་ང་ཚོ་ནང་ཆོས་ཀྱི་སློབ་སྦྱོང་སྤྲད་ཀྱི་ཡོད་ད། ད་ནང་བཞིན་བྱས་ནས་སློབ་གྲྭ་ཁག་གི་ནང་བོད་ཕྲུག་ཁྱིམ་སྡེ་ནང་རེད། མ་སུ་རི་བོད་ཁྱིམ་ནང་རེད། ཚང་མ་བསྡོམས་པའི་གི་སློབ་ཕྲུག་6000ཡས་མས་ཅིག་ལ་ཡ་ང་ཚོས་གི་སློབ་སྦྱོང་སྤྲད་ཀྱི་ཡོད་ད། རྒྱ་གར་གཞུང་དང་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད། སྒེར་གྱི་ངོས་ནས་ད་བོད་ཕྲུག་ཁྱིམ་སྡེ་TCVདང་མ་སུ་རི་བོད་ཁྱིམ་འདྲ་བོ་ཞིག་མང་ཆེ་བ་ཅིག་སྒེར་གྱི་སྒྲིག་འཛུགས་དང་ཚོགས་པ་དང་ད་མི་སྒེར་པ་དང་དེ་ཚོས་གི་རོགས་བྱས་རྗེས། ད་ལྟ་ཡོང་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་དེ་ཡིན་ན་SOS Internationalནས་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་བ། མ་སུ་རི་ལ། དུས་ཚོད་ག་འདྲ་ཞིག་འདུག་སྐར་མ་10རེད། ཡ། འདིའི་རྗེས་ལ་ཁྱེད་རང་ཚོ་དྲི་བ་དྲིས་རག་མ་སོང་ད། དྲི་བ་དྲིས་མ་རག་འདུག་དགོང་དག་དྲི་བ་དྲིས་རག་མ་སོང་བསམ་བྱས་ཉལ་སའི་ནང་ཨ་ལོག་བརྒྱབ་ནས་མ་བསྡད་མ་གཏོགས། རྗེས་བཏང་ཡོང་ན་འགྲིག་རེད། ད་དེ་ནས་འདི་བྱས་ད་ལྟ་གཞིས་ཆགས་མཐུན་རྐྱེན་མེད་པ་ཚོ་ད་ལྟའི་རིང་ལ་ཡང་དོན་དག་འདི་རྣམ་པ་ཚོ་ད་ལྟ་སྒྲིག་འཛུགས་འདི་ནང་ཕྱག་ལས་གནང་གི་ཡོད་དུས་ཙམ་པ་ལ་ད་ག་མུ་མཐུད་ནས་ཕྱག་ལས་གནང་། ལོ་20གི་རྗེས་ལ་ཡང་ཐོབ་ཐང་ག་འདྲ་ཞིག་བཟོ་དགོས་ཀྱི་འདུག་མི་འདུག་ང་རང་སློབ་གྲྭའི་གནས་སྟངས་ལ་དཔག་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཅིག་བྱས་ཡོང་གི་རེད། བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་སྔས་མ་ཐོབ་ཐང་ཡོད་མ་རེད། ད་ཕྱིས་སུ་བསམ་བློ་མ་བཏང་བ་ན་རེད་མ་གཏོགས་ཅིག་གིས་ལོ་30་40ཅིག་སྒྲིག་འཛུགས་ཅིག་ནང་ལས་ཀ་བྱས་རྗེས་མཐའ་མ་ཐོན་འགྲོ་དུས་ཙམ་པ་ལ་ཡང་ལག་པ་བརྐྱངས་འགྲོ་དགོས་ན་ཁག་པོ་རེད་བ། འོ་འདུག་ཟིན་དུས་དེ་ཚོའི་ལས་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་སྐབས་དང་དུས་སོ་སོ་ལ་ག་འདྲས་ག་འདྲས་ཅིག་ང་ཚོ་མཐུན་རྐྱེན་སྦྱར་ཐུབ་ས་རེད། དེ་གས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁ་ཚ་དགོས་གཏུགས་དང་ཛ་དྲག་པོ་མང་པོ་ཆགས་ཡོང་གི་འདུག་བ། བོད་ནས་89ད་ལྟ་དེའི་ཕྱག་ལས་གནང་མཁན་ཚོ་གཅིག་རེད། ན་ཕྱག་ལས་དེ་སྒྲིག་འཛུགས་ནང་ཕྱག་ལས་མེད་བསྡད་མཁན་ཚོ་མང་པོ་ཅིག་སོ་སོ་རང་མགོ་རང་ཐོན་སོ་རུ་ཕྱིན་བསྡད་ཡོད་རེད། མི་ཚང་2000ལྷག་ཞིག་ད་ལྟ་ཁང་པ་སྤྲད་དགོས་ཀྱི་འདུག་ད་ང་ཚོ་འདི་འཆར་གཞི་སྒྲིག་བསྡད་ཀྱི་ཡོད་རེད་མ་གཏོགས་ད་ལྟ་ང་ཚོ་སྤྲད་ཆོག་ཆོག་ཅིག་ཡོད་མ་རེད་ད། དངུལ་ཚང་མ་ཐབས་ཤེས་བྱེད་དགོས་པ་རེད། དེ་ཆ་ཚང་ཅིག་ང་ཚོ་སྤྲད་ཐུབ་ཀྱི་ཡོད་མ་རེད། ད་སྒྲིག་འཛུགས་སྤྲད་པ་ཡིན་ན་མ་འོངས་པ་ཆ་ཚང་བ་ཅིག་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པ་ཡིན་ན་ལོ་20བརྒལ་སོང་ན་བགྲེས་ཤག་ཆ་ཚང་ཞིག་རག་གི་ཡོད་རེད། རེད་བ། དེ་ནང་བཞིན་གྱི་བགྲེས་ཕོགས་རག་སྟངས་དེ་རག་ཡོང་གི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་སྒྲིག་འཛུགས་གཞན་པ་ཚང་མ་ལོག་ལ་མ་འོངས་པ་བཟོ་ཐུབ་པ་འདྲ་བོ་བྱས་ན། ཁོ་སྒྲིག་འཛུགས་སུའི་ནང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ལ་ཡ་ཁེ་ཕན་ཅིག་དགོས་ཀྱི་རེད་བ། འོ་འདུག་ཕྱིན་རེད། ཨ་ནི། གལ་སྲིད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་དེ་ལ་དཔེར་ན་ད་གིན་གསུང་ཡ་ནང་ལོ་8་9་10ཕྱིན་པ་དེ་འདྲ་ཡོད་རེད། གཟུགས་པོ་ནད་མནར་བྱས་ནས་ཕྱིན་པ་དེ་འདྲ་ཡོད་རེད། དེ་འདྲ་འོང་སོང་ཡང་དེ་ཚོའི་གནས་སྟངས་ལ་དཔག་པའི་གི་ང་ཚོའི་སྤྱི་ཚོགས་འགྲོ་སྟངས་ཤིག་ཡོད་རེད། ང་ཚོ་ཉམ་ཐག་ལ་རོགས་སྐྱོར་བྱེད་ཡས་དང་དེ་ཚོ་ཕྲན་ཁ་དེ་ཉམ་ཐག་ཐོ་གཞུང་ནང་ཚུད་ཡས་དང་དེ་ཚོ་ཕྲན་ཁ་ཆ་ཚང་ཅིག་ཡོད་པ་རེད། དེ་ཚོ་རིམ་པ་ག་གི་ནང་ཚུད་ཀྱི་འདུག་ལྟ་ཡས་རེད་མ་གཏོགས་ཅིག་སློབ་གྲྭ་དེ་ག་རང་གི་ཚང་མ་ཡང་ལྟ་ཐུབ་པ་ཁྱབ་པའི་གནས་སྟངས་དེ་ནས་ད་ལྟ་བར་དུ་མེད་པ་ཡིན་ན། ཨ་ནི་ཡང་མ་འོངས་པ་ང་ཚོ་གང་ཐུབ་པ་དེ་བཟོ་ཡས་རེད་མ་གཏོགས་ཅིག་གི་ཡང་མ་ཐུབ་པ་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན་ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད། འོ་འདུག་ཕྱིན་རེད། དེ་ནས་ག་ས། ད་ལྟ་རྒན་ལགས་གཅིག་གིས་2014གི་Tibet Policy་དེ་གསུང་ཡ་དེ་རེད། ད་འདི་ད་ལྟ་ང་ཚོ་རྒྱ་གར་ལ་ཡ་གང་རག་གི་ཡོད་པ་ཇི་མ་ཇི་བཞིན་ཅིག་ང་ཚོ་ལ་རག་གི་རེད་ཟེར་ནས་གསུང་གི་ཡོད་མ་རེད། ད་2014ནང་ལོགས་ལ་ང་ཚོ་བཙན་བྱོལ་བ་ཞིག་ཡིན་པ། རེད་བ། འདི་ངོས་འཛིན་པའི་ཐོག་ནས་ཨ་ནི་རྒྱ་གར་གྱི་མི་མང་དཀྱུས་མ་ལ་ཡང་མཐུན་རྐྱེན་རག་ཡ་འདི་དང་འདི་དང་འདི་བྱས་པ་ཅིག་བོད་པ་ལ་རག་གི་རེད་ཟེར་ཡ་འདི་ཚོ་མང་ཆེ་བ་ཅིག་Below Poverty Line་ལ་རག་ཡ་ཚོ་རེད། ཅིག་རག་དགོས་ཡ་ཚོ་རེད་བ། ཨ་ནི་དེ་ནས་Employment་དང་འབྲེལ་བ་ཚོ་མང་ཆེ་བ་ཅིག་ད་རྒྱ་གར་གཞུང་རང་གི་ལས་ཀ་ལས་ཡ་དེ་ཁག་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་འདི་རྒྱ་གར་གཞུང་གི་ལས་ཀ་བྱེད་པ་འདི་རྒྱ་གར་མི་སེར་དགོས་ཀྱི་ཡོད་རེད། དེ་ཡིན་བསམ་པ་ལ་ཡང་གནས་སྟངས་ཁ་ཤས་ཁ་ཤས་ཀྱི་ཅིག་ མི་སེར་བ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་ན་མ་གཏོགས་ཅིག་གཞན་པ་རྒྱ་གར་གྱི་མི་སེར་མེད་པ་རྒྱ་གར་གཞུང་གི་ནང་ལོགས་ལ་ལས་ཀ་རག་ཡ་དེ་ཁག་པོ་རེད། ཨ་ནི་ད་ལྟ་རྒྱ་གར་གཞུང་གི་ལས་ཀ་རག་ཡ་ཕར་བཞག་ང་ཚོ་བཙན་བྱོལ་བའི་རང་གི་ངོ་བོ་ཐོག་ནས་ཨ་ནི་རྒྱ་གར་གཞུང་གི་མཉམ་དུ་འབྲེལ་བ་དེ་མུ་མཐུད་ནས་ཡག་པོ་བྱས་ནས་གནས་ཐུབ་པ་འདྲ་པོ་བྱེད་མ་ཡིན་ནས། ད་ལྟ་སྐུ་ངོ་དོན་གཅོད་སྐུ་ངོ་ལགས་མ་གིར་ད་ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་བ་རེད། ཨ་ནི་སྐབས་དང་དུས་སུ་སོ་སོ་ལ་ང་ཚོ་RC་དཀའ་ངལ་རེད། IC་དཀའ་ངལ་རེད། དུ་བ་ཅིག་ཨེགས་ཊེན་ཤན་དང་ཨེག་ཛིཊ་པར་མིཊ་དང་ཅིག་ཟེར་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་རྒྱ་གར་གཞུང་ནས་ཞུ་གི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 ་བྱས་རབ་དང་རིམ་པ་བྱས་འདུག་སེ་འགྲོ་ཡས་ཅིག་རེད་མ་གཏོགས་ཅིག་གི་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཆ་ཚང་ཅིག་རྒྱ་གར་གཞུང་ལ་ཡང་ཞུས་པ་དང་འགྲིག་འགྲོ་ཡས་དེ་འདྲ་ཡོད་མ་རེད་ད། དེ་དངོས་ཡོད་གནས་ཚུལ་དང་བསྟུན་བྱས་ཨ་ནི་ང་ཚོའི་གའི་དེ་བ་མི་མང་གི་དགོས་མཁོ་དང་ཨ་ནི་གནས་སྟངས་ལ་འགྱུར་བ་འགྲོ་གི་ཡོད་པའི་དབང་གིས་ཡང་ག་རེ་ག་རེ་འདྲ་བོ་ཅིག་རོགས་རེ་དགོས་ཀྱི་འདུག་དེ་ཚོ་ལྟ་གི་ལྟ་གི་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདུག་བྱས་བྱས་དེ་ནས། ད་མི་འབོར་ལ་དཔག་པའི་སྐུ་ཚབ་ཡོད་ཅེས་གསུངས། ད་འདི་ངས་ཏག་ཏག་ཞིག་དྲན་གྱི་མི་འདུག་གང་ལྟར་མ་འོངས་པ་ང་ཚོའི་གི་སྤྱི་ཚོགས་བདེ་དོན་གྱི་རོགས་སྐྱོར་ག་འདྲས་ཅིག་ཡིན་པ་ཡིན་ནའི་ཨ་ནི་བརྒྱ་ཆ་100་ཐམ་པ་ང་ཚོ་ཨེ་ཀུ་ཊི་དང་ཨེ་ཀུ་ཊེ་བལ་བྱས་ཏེ་ཡོང་གི་རེད་པས་ཟེར་ན་དེ་ཞུ་ཁག་པོ་རེད། ཡིན་ནའི་ས་གནས་རེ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 ་ལ་རོགས་སྐྱོར་བྱེད་པའི་སྐབས་ལ་དངུལ་བགོ་བཤའ་རྒྱབ་དུས་ཙམ་པ་ལ་ཡང་ས་གནས་ཀྱི་མི་འབོར་དེ་གཞི་བཞག་པ་ཆགས་ཀྱི་འདུག་དཔེར་ན་ལ་དྭགས་འདྲ་པོ་ཆ་བཞག་གི་ཡིན་ན། ལ་དྭགས་ལ་མི་7000་ཞིག་ཡོད་ཟེར་གྱི་ཡོད་རེད། མི་7000་ལ་དཔག་པའི་ང་ཚོ་ལོ་གཅིག་ནང་ལོགས་ལ་ཡང་རོགས་སྐྱོར་སྤྲད་ཡ་དེ་མི་7000་ལ་དཔག་པའི་གཅིག་རག་གི་འདུག་རག་གི་མི་འདུག་དེ་ལོ་རེ་རེ་རེ་ང་ཚོ་ཚད་བཀག་བྱས་ནས་ཏག་ཏག་བཟོ་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་བཀའ་ཤག་གཅིག་གི་དུས་ཡུན་ལོ་5་ནང་ལོགས་ལ་ཡང་ཨ་ནི་ཆ་སྙོམས་འདྲ་པོ་ཅིག་ག་ལ་གང་འཚམ་ཅིག་བཟོ་ཐུབ་ཡ་གི་རེ་བ་འདྲ་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདས་པའི་ཟླ་བ་4་རིང་ལ་ཡང་ལོ་4་གི་འཆར་གཞི་བཀོད་ཡ་དང་། ཨ་ནི་འཆར་གཞི་དེ་གའི་ས་གནས་སོ་སོ་ལ་ག་པར་ཆགས་ཀྱི་འདུག་དངུལ་འབོར་ག་ཚོད་འགྲོ་གི་འདུག་ཆ་ཚང་ཅིག་ད་དཔལ་འབྱོར་གྱི་འགྲོ་ལུགས་ཁོ་རང་ནས་ང་ཚོས་ཅིག་ཡང་བསྐྱར་ཨོ་ཝར་ཧོལ་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་ལོ་63་གྱི་རྗེས་ལ་མང་པོ་ཅིག་གཞི་ནས་ཅིག་བྱེད་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་མང་པོ་ཞིག་འདུག་ད་འདི་རྡ་རམ་ས་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་MBBS་འདི་ད་ལྟ་ཡོད་བསྡད་པ་འདི་ད་བཞི་ལྔ་དེ་རེད། དེ་ལས་ལྷག་ཅིག་མི་ད་སོ་སོ་འགྲོ་སོང་བཏང་ཐུབ་ཀྱི་ཡོད་ན་མ་གཏོགས་ཅིག་གིས་ཨ་ནི་འགྲོ་སོང་ཆེན་པོ་ཞིག་ཆགས་འགྲོ་འདུག་ད་བཞི་ལྔ་ད་ལྟ་ཡོད་བསྡད་པ་འདི་ག་ནས་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ལ་མང་པོ་ཞིག་རག་སོང་ཡ་དེ་ཁ་སང་དེ་བ་འོང་སེ་ལ་ཀུའི་དེ་བ་ཅིག་ལས་སོང་བསྡད་ཀྱི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་རིམ་པས་རིམ་པས་རྒྱ་གར་གཞུང་ལ་ཞུས་ནས་མང་རུ་བཏང་ཐབས་འདུག་བས་ལྟ་ཡ་མ་གཏོགས་ཅིག་གིས། གཞན་པ་ཡོང་གི་ཡོད་མ་རེད། ཡང་མིན་ན་ང་ཚོ་དཔལ་འབྱོར་གྱི་ཐབས་ཤེས་བྱས་བྱས་སློབ་ཕྲུག་སློབ་སྦྱོང་ཡག་པོ་ཡོང་མཁན་ཚོ་ལ་ད་འབུམ་50 60་འབུམ་100་ག་ཚོད་འགྲོ་གི་ཡོད་ནའི་ཡང་མིན་ན་བཏང་ཐུབ་ཡ་གི་གནས་སྟངས་ཤིག་དགོས་ཀྱི་རེད། ཡང་མིན་ན་བུ་ལོན་གཡར་ཡ་གི་གནས་སྟངས་ཤིག་དགོས་ཀྱི་རེད། ཨེ་ཇུ་ཀེ་ཤན་ལོན་འདྲ་བོ་ཞིག་ཨེ་ཇུ་ཀེ་ཤན་ལོན་བྱས་པ་ཡིན་ན་ཨ་ནི་བོད་པ་ཚོ་སྤྱོད་པ་ཉམས་ཆག་ཡོད་རེད། ད་བུ་ལོན་ཚོ་ལས་སླ་པོ་ཚུར་སྤྲད་རོགས་མ་བྱེད་བྱས། རོ་ཡང་གཞུང་མང་རྩིས་ཞིབ་ལས་ཁུངས་ཀྱི་དེ་རིགས་དེ་ཚད་བྱས། ང་ཚོ་པུ་ལིས་མེད་པ་བྱས། ཨ་ནི་སྤུ་གུ་དེ་ག་པར་སླེབས་འདུག་ཟེར་བསམ་པ་ད་དེ་བ་ཕྱི་རྒྱལ་ཅིག་ཕྱིན་བྱས་ག་པར་སླེབས་ན་ཧ་གོ་གི་མི་འདུག་ཟེར། ཡང་བུ་ལོན་སྤྲད་མཁན་མེད་བྱས་དཀའ་ངལ་ཞེ་པོ་ཅིག་ཡོད། ད་དེ་ཚོ་རིམ་པ་མང་པོ་ཞིག་བསམ་བློ་བཏང་དགོས་ཀྱི་འདུག་བ། ད་ལྟ་ང་ཚོ་ཨ་རི་དང་པོ་ཤེས་རིག་ལས་ཁུངས་ཀྱིས་ང་ཚོ་དེ་སློབ་ཡོན་གྱི་འགྲོ་སྟངས་དེ་སྒྲིག་གཞི་དེ་ཚད་ལྡན་ཅིག་བཟོས་ཚར་བ་ཡིན་ན་ཨ་ནི་དེ་ནས་མར་ང་ཚོ་རིམ་པ་རིམ་པ་ག་རེ་བྱེད་དགོས་ཅིག་ལྟ་གི་ཡིན། འོང་དེ་བྱས་ད་ཕལ་ཆེར་ཕལ་ཆེར་དེ་འདྲའི་རེ་ཡིན་ས། ད་ལྟ་མེན་པར་དང་དེ་ཚོ་དཔེ་འདྲ་བོ་དེ་འདྲ་གསུངས་སོང་། གང་ལྟར་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཡང་མི་ལ་ཡང་དཀའ་ངལ་འཕྲད་ཡ་གཙོ་བོ་དེ་གཉིས་རེད། གཅིག་དེ་ན་ཚ་བྱུང་བའི་སྐབས་དེ་རེད། གཉིས་པ་དེ་རྒན་རྒོན་ཆགས་ནས་ལྟ་རྟོག་བྱེད་མཁན་མེད་པ་ཡིན་ན་ད་དེ་གཉིས་དཀའ་ངལ་ཆེ་ཤོས་རེད། ད་དེ་ཚོ་དྲན་ན་ང་ཚོ་གང་ཐུབ་ཐུབ་ཅིག་བྱེད་དགོས་བསམ་བྱས། ད་དེ་སྔ་བཀའ་ཤག་གི་སྨན་བཅོས་ཉེན་སྲུང་གི་ལས་རིམ་དེ་ཚོ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡ་བྱས་པ་ཡིན་ན་གང་ལྟར་མི་བཞི་ལྔ་གི་ཡ་ཅིག་བསྡུ་ཆ་ཅིག་ཉུང་ཚད་ཅིག་བརྒྱབ་བྱས་ཨ་ནི་མར་འབུམ་1་ཟ་ཡ་གི་ལམ་ཁ་འདྲ་ཅིག་འདུག་ཨ་ནི་མངའ་སྡེ་སོ་སོ་སོའི་ནང་ལོགས་ལ་མེ་ཌི་ཀལ་ཨིན་ཤུ་རན་སི་དེང་སང་གོང་ཁེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། མངའ་སྡེ་སོ་སོའི་ནང་ལོགས་ལ་དེ་ཚོ་ཕྲན་ཁ་དེ་ས་གནས་འགོ་འཛིན་སུའི་ཁྱབ་ཁོངས་ཆགས་ཀྱི་འདུག་ནས་དེ་ཚོ་ཕྲན་ཁ་དེ་ས་གནས་འགོ་འཛིན་ལས་ཁུངས་ནས་དེ་ཚོ་ཕྲན་ཁ་བལྟས། ཨ་ནི་ག་པར་ཁེ་ཡ་ཆགས་ཀྱི་འདུག་མི་མང་ལ་ཡང་ག་རེ་ཕན་ཐོགས་ཡོང་ས་རེད། དེ་ཚོ་ཕྲན་ཁ་དེ་མང་ཅིག་མི་མང་སློབ་གསོ་རྒྱབ་ཐུབ་པ་ཡིན་ན། ཨ་ནི་འཕྲོད་བསྟེན་གྱི་འོག་ནས་ང་ཚོ་ཅིག་ཉེན་སྲུང་ལྟ་བུ་ཟེར་ཡ་དེ་དང་མངའ་སྡེ་གི་མཐུན་རྐྱེན་སྦྱར་ཡ་དེ་ཚོ་ཕྲན་ཁ་དེ་ནང་ག་གི་ཐུག་མེད་སུ་ཡ་ཡོང་གི་འདུག་འདུག་བྱས་ལྟ་ཐུབ་པ་ཡིན་ན། ཨ་ནི་གཞན་པ་རྒན་གསོ་ཁང་དེ་ཚོ་མང་ཆེ་བ་ཅིག་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་དང་ཨ་ནི་ལྷག་པར་དུ་ད་ལྟ་དེ་མ་སུ་རི་བོད་ཁྱིམ་ཚོ་འདྲ་བོ་བྱས་ན་ཁྱེད་རང་ཚོ་རང་གི་ཟུར་དུ་རྒན་གསོ་ཁང་ཅིག་ཡང་ལྟ་སྐྱོང་གནང་གི་ཡོད་རེད་པ། འོ་འདུག་བྱེད་དུས་ཙམ་པ་ལ། ཟུར་དུ་ལྟ་སྐྱོང་གནང་བཞིན་པའི་གི་རྒན་གསོ་ཁང་ཚོ་ཡིན་ནའི་འདྲ་འདུག་ནང་སྲིད་ཀྱི་ཁྱབ་ཁོངས་ཐད་ཀར་ལྟ་གི་ཡོད་པ་ཡིན་ནའི་འདུག་ཟེར་ན་ད་ལྟ་གནས་ཚད་ཡག་ཐག་ཆོད་འགྲོ་གི་རེད། ད་ཅི་ཅོང་ཏར་ཁང་པ་དེ་སྐྱོ་ཤོས་འགྲོ་གི་ད་དེ་ང་ཚོ་ད་ལྟ་ད་ལོ་རྒྱབ་ཡ་ཡིན། འདུག་བྱས་མ་གཏོགས་ཅིག་རྒན་གསོ་ཁང་མང་ཆེ་བ་ཅིག་གི་གནས་སྟངས་ཡག་པོ་བྱས། ད་ལྟ་མ་གིའི་ཁྱེད་རང་ཚོ་རཱཇ་པུར་ཡོད་བསྡད་པ་ཚོས་རྩིས་ལྟ་བུ་ཞིག་བལྟས་བཏང་ན་ཁང་པ་བལྟས་བདག་པོ་རྒྱབ། ཨ་ནི་རྒན་གོག་ཚོ་ཡང་ཁ་ཤས་སྤྱོད་པ་ངན་པ་དེ་ཟེར་གྱི་འདུག་རྒན་གོག་སྤོ་ལགས་ཁ་ཤས་ཐོག་ཁ་ནས་མར་གཅིན་པ་བཏང་ཡོང་ཟེར་གྱི་འདུག་ཁྱོད་ཚོ་དེ་འདྲ་མ་བྱེད་མ་གཏོགས་གཞུག་མ་རྒན་གོག་ཆགས་རེད། ཁ་ཤས་མི་ཐོག་ཁ་དེ་གང་ལ་བསྡད་བྱས་འོག་བསྡད་ཟེར་ནས་མ་རེད། ཐོག་ཁ་ནས་མར་གཅིན་པ་བཏང་འོག་བསྡད་མཁན་ཚོ་མྱངས་བྱས། དྲི་མ་དེ་འོག་ལ་མར་ཁ་གི་མ་རེད་བ། འོ་འདུག་བྱས། ཨ་ནི་སྤྱོད་པ་ཡག་པོ་བྱས། ད་གང་ལྟར་སློབ་སྦྱོང་སྤྲད་ཡས་དེ་དོན་དག་གཙོ་བོ་དེ་ག་རེ་ཟེར་ན་ཁྱེད་རང་ཚོ་སྤྱོད་པ་ཡག་པོ་བྱས། མི་བཟང་པོ་ཅིག་བྱས། ཨ་ནི་མི་གཞན་པ་ལ་ཕན་ཐོགས་པ་བྱེད་ཐུབ་ཡས་དེ་རེད། སྤྱི་ཚོགས་ནང་ལ་ཁྱེད་རང་ཚོ་རྙོག་དྲ་སློང་ཡས་དོན་དག་ལ་ང་ཚོ་གསོ་གི་ཡོད་མ་རེད་ད། རེད་བ། འོང་བ་རྙོག་དྲ་ཇི་ལྟར་མི་སུས་འགྲིག་གི་མི་འདུག་ནས་ཁོ་ཚད་དང་ལྡན་པ་ཅིག་ཞུ་དགོས་ཡས་དེ་གལ་ཆེན་པོ་རེད། དེ་མ་གཞི་གི་ད་ཟང་ཟིང་ངེ་ཅིག་སྤྱི་ཚོགས་ནང་རྙོག་དྲ་སློང་ཡས་དེ་ང་ཚོ་དགོས་ཀྱི་ཡོད་མ་རེད། ཁྱེད་རང་ཚོ་རྙོག་དྲ་སློང་ཡས་ཀྱི་ཆེད་དུ་དེ་འབྲས་དང་ད་ལི་དང་ཀྲིང་མོ་ཚོ་སྤྲད་ཀྱི་ཡོད་མ་རེད། སློབ་སྦྱོང་སྤྲད་ཀྱི་ཡོད་མ་རེད། གཞུག་མ་བོད་པའི་སྤྱི་ཚོགས་ནང་ཕན་ཐོགས་པ་ཅིག་ཡོང་རོགས་བྱས་ན་བསམ་བྱས་འདུག་ཅིང་བྱེད་ཀྱི་ཡོད་དུས་དེ་ཡག་པོ་ཞིག་གནང་རོགས་གནང་། རྒན་ལགས་རྣམ་པ་ཚོ་དང་དེ་ཁྱིམ་ཚང་གི་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དགེ་རྒན་ཚོས་ད་ཅིག་དུས་ཚོད་བཏང་བྱས་ཁོ་རང་ཚོའི་འཚོ་བ་དེ་ལས་ཡག་སྐྱེལ་མེད་པ་དེ་མ་རེད། ང་ཚོ་ཡིན་ནའི་འཚོ་བ་དང་འཚོ་བ་གི་ཐོག་ནས་སོ་སོ་གཅིག་པུ་གི་བདེ་སྡུག་གི་ཐོག་ནས་བཤད་པ་འདྲ་བོ་བྱས་ན་ཡོང་འབབ་ཆེ་བ་དང་དེ་འདྲས་ལ་ཡག་ལས་ཀ་བྱེད་མི་ཐུབ་པ་ང་ཚོས་དེ་གླ་ཆ་དེ་ན་ལས་ཀ་བྱེད་ཀྱི་ཡོད་མ་རེད། རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་ཁྱེད་རང་ཚོ་གི་མི་ཚེ་ཡག་པོ་ཞིག་ཡོང་རོགས་བྱེད་ན་བསམ་བྱས་འགན་ཅིག་བཞེས་བྱས་གླ་ཆ་དང་མཐུན་རྐྱེན་གཞན་པ་ཚོ་ཞན་པོ་ཡོད་པ་ཡིན་ནའི་ཨ་ནི་ཨུ་ཚུགས་རང་རྒྱབ་བྱས་དེ་ན་འདུག་བྱས་ནས་གནང་བསྡད་ཡོད་རེད་བ། དེ་ཡིན་ཙང་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡང་དམིགས་སུ་བཀར་བྱས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཧུར་ཐག་ཧུར་ཐག་གནང་རོགས་གནང་། ཨ་ནི་གཞུག་མ་ཅིག་ཡོང་པའི་སྐབས་དེ་ཨ་ནི་ཡང་ང་ཚོ་ད་ག་དུས་ཡོང་ཐུབ་ཀྱི་ཡོད་མེད་ཧ་གོ་མ་རེད། ཡིན་ནའི་ད་རིང་ང་ཚོའི་སྐད་ཆ་བཤད་རྒྱུ་དེའི་ནང་ལོགས་ནས་ད་ག་ད་སྒོར་མོ་1་ངས་དེ་ནས་མར་སྤྲད་ཡོད་ན་ཨ་ན་བཞི་ཅིག་འཁྱེར་ཐུབ་ན་འགྲིག་གོ་ད། སྒོར་མོ་1་གང་ཚང་འཁྱེར་ཁ་བྱས་ཡང་དོགས་འདྲི་ཆེ་དྲགས་བྱས་ཡང་ཐང་ཆད་དེ་ཉམས་ང་ཡོད་ར། ཏིས་ཅིག་ཡག་པོ་བྱས་ནས་མགོ་ཚོས་པ་ཡིན་ན་ཨ་ནི་དེ་ཚོ་སྒང་ལ་དོ་སྣང་བྱེད། ཨ་ནི་གཞུག་མ་རྒན་ཨ་ནི་གཞུག་མ་ང་ཚོའི་རྐུབ་བཀྱག་འདི་སྒང་ལ་ཁྱེད་རང་ཚོ་བསྡད་དགོས་མ་གཏོགས་གཞན་པ་བསྡད་མཁན་ཡོང་མ་རེད་ད། འདུག་སེ་གནང་རོགས་གནང་། ཐུགས་རྗེ་ཆེ།